འདི་ཉོན་མོངས་དངོས་སྤོང་ཚུལ་གྱི་ས་བཅད་ཀྱི་འཕྲོས་ཤིག་ཡོད་རེད། ཨ་ནི་ཁོ་གིས་ལབ་ཀྱི་ཡོད་རེད། དྲི་བ་ཞིག་བཏང་གི་ཡོད་རེད། ཨ་ནི་གོང་དུ་འདོད་ཆགས་ཀྱི་མཚན་ཉིད་བཤད་ཚར་སོང་། ཨ་ནི་ད་ག་ནང་བཞིན་ཞེ་སྡང་གི་མཚན་ཉིད་བཤད་ཚར་སོང་། ད་འོ་ན་གཏི་མུག་གི་མཚན་ཉིད་ག་རེ་རེད་སྐད་ཆ་དྲིས་པ་རེད། དེ་ནི་ལན་ལ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། ཞེས་པ་སྟེ། ལུས་ལ་ལུས་དབང་ཇི་བཞིན་དུ་མཉམ་དུ་བཏོན་ནས། ལུས་ལ་ལུས་དབང་ཇི་བཞིན་དུ་སྟེ། ཨ་ནི་ལུས་ཀྱི་དབང་པོ་ཟེར་མཁན་དེ། མིག་ལ་སོགས་པའི་དབང་པོ་གཞན་ཐམས་ཅད་ལ་ཁྱབ་བསྡད་པ། ཨ་ནི་མིག་ལ་སོགས་པའི་དབང་པོ་ཐམས་ཅད་ཀྱི་རྨང་གཞི་ཡིན་པ་བཞིན་དུ་ཟེར་བ་རེད། ད་ལུས་ལ་ལུས་དབང་ཇི་བཞིན་དུ་ཟེར་དེ་དོན་དག་གཅིག་བཤད་པ་རེད། མདོར་ན་ལུས་ཀྱི་དབང་པོ་ཟེར་མཁན་དེ། མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ཨ་ནི་དེ་ཚོ་ཚང་མ་ལ་ཁྱབ་བསྡད་མཁན་ཅིག་ད་ག་ནང་བཞིན་ལུས་ཀྱི་དབང་པོ་ཟེར་མཁན་དེ། མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ་ཚང་མ་གི་རྨང་གཞི་ཡིན་པ་བཞིན་དུ་ཟེར་བ་རེད། གཏི་མུག་ཀུན་ལ་གནས་གྱུར་ཏེ་སྟེ། ད་ག་ནང་བཞིན་གཏི་མུག་ཟེར་མཁན་དེ་འདོད་ཆགས་དང་ཞེ་སྡང་གཉིས་ཀ་ལ་ཁྱབ་བསྡད་པ་ཡིན་མཁན། དེ་འདྲའི་གཏི་མུག་དེ་འདོད་ཆགས་ཀྱི་རྨང་གཞི། ཞེ་སྡང་གི་རྨང་གཞི་ཡང་རེད་ཟེར་བ་རེད། དེ་ཡིན་དུས། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཏེ། གཉིས་ཆ་བསྡོམས་ནས། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཏེ། དེ་འདྲ་ཡིན་ཙང་། དཔེར་ན། ལུས་ཀྱི་དབང་པོ་མེད་པར་ཆགས་ན། མིག་ལ་སོགས་པའི་དབང་པོ་མེད་པར་ཆགས་པ་བཞིན་དུ། དེ་ནི་གཏི་མུག་མེད་པར་བཟོས་བཞག་པ་ཡིན་ན། ཉོན་མོངས་ཐམས་ཅད་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ད་འདིའི་ཐོག་ནས་ཨ་ནི་གཏི་མུག་གི་མཚན་ཉིད་བཤད་པ་རེད། མདོར་ན་དེ་རེད་བ། ག་ཟེར་ད། ལུས་ལ་ལུས་དབང་ཇི་བཞིན་དུ་ཟེར་ན་དཔེ་རེད། དེ་ནི་གཏི་མུག་ཀུན་ལ་གནས་གྱུར་ཏེ་དོན་དག་རེད། ཡང་བསྐྱར་ལུས་ལ་ལུས་དབང་ཇི་བཞིན་དུ་ཟེར་ན་དཔེ་བཞག་ཨ་ནི་ཡང་དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་འགྲོ་ཡ་རེད། ད་ལུས་ལ་ལུས་དབང་ཇི་བཞིན་དུ་སྟེ། ད་གིན་སྔོན་ལ་ཞུས་པ་ནང་བཞིན། དེ་ནས་ད་ལུས་ཀྱི་དབང་པོ་ཟེར་མཁན་ཅིག་ང་ཚོའི་གཟུགས་པོ་ལ་ཡོད་རེད། དེ་ཡོད་པ་ཡིན་དུས། ལུས་ཀྱི་དབང་པོ་དེ་མིག་གི་དབང་པོ་ལ་ཡང་ཁྱབ། རྣ་བའི་དབང་པོ་ལ་ཡང་ཁྱབ། སྣའི་དབང་པོ་ལ་ཡང་ཁྱབ། ལྕེའི་དབང་པོ་ལ་ཡང་ཁྱབ་ཡོད་རེད། དེ་འདྲའི་ལུས་ཀྱི་དབང་པོ་དེ། དེ་ནས་མིག་གི་དབང་པོ་ཡང་བསྟེན། རྣ་བའི་དབང་པོ་ཡང་བསྟེན། སྣའི་དབང་པོ་ཡང་བསྟེན། ལྕེའི་དབང་པོས་བསྟེན་ཡང་རེད་ཟེར་བ་རེད། དཔེ་ཇི་ལྟ་བ་བཞིན་དུ་གཏི་མུག་ཀུན་ལ་ཁྱབ་གྱུར་ཏེ་ཟེར་ན། མ་རིག་པ་ཟེར་མཁན་དེ་འདོད་ཆགས་དང་ཡང་འབྲེལ་ཏེ་ཡོད་རེད། ཞེ་སྡང་དང་ཡང་འབྲེལ་ཏེ་ཡོད་རེད། ད་ག་ནང་བཞིན་མ་རིག་པ་ཟེར་མཁན་དེ་འདོད་ཆགས་ཀྱི་ཡང་རྨང་གཞི། ཞེ་སྡང་གི་ཡང་རྨང་གཞི་རེད་ཟེར་བ་རེད། ཨ་ནི་དེ་རེད། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཏེ། ད་ག་ནང་བཞིན་ད་ལུས་ཀྱི་དབང་པོ་མེད་པར་ཆགས་སོང་ན། ཨ་ནི་མིག་གི་དབང་པོ་མེད་པར་ཆགས། རྣ་བའི་དབང་པོ་མེད་པར་ཆགས། སྣའི་དབང་པོ། ལྕེའི་དབང་པོ་མེད་པར་ཆགས་པ་རེད། དཔེ་དེ་བཞིན་དུ་འདོད་ཆགས་ཞེ་སྡང་གཉིས་ཡང་། གཏི་མུག་མེད་ན་འདོད་ཆགས་ཞེ་སྡང་གཉིས་ཡང་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ད་ཡིན་དུས་དེ་ནས་ཉོན་མོངས་ཐམས་ཅད་ཀྱི་རྩ་བ་འདྲ་པོ་དེ་ད་གཏི་མུག་གི་མཚན་ཉིད་ལ་ངོས་བཟུང་དགོས་རེད། ད་དེ་ནས་ཡང་ཁོས་དྲི་བ་གཅིག་བཏང་རེད། འདི་དྲི་བ་གཅིག་བཏང་རེད། ད་འོ་ན་དེ་འདྲའི་གཏི་མུག་དེ་ག་འདྲ་ཅིག་མེད་པར་བཟོ་དགོས་རེད་ཟེར་དྲི་བ་བཏང་གི་རེད། ད་འདོད་ཆགས་ཞེ་སྡང་གི་རྨང་གཞི་ཡིན་མཁན། སྐྱོན་ཐམས་ཅད་འབྱུང་བའི་རྩ་བ་ཡིན་མཁན་དེ་འདྲའི་མ་རིག་པའམ་གཏི་མུག་དེ་ག་འདྲ་བྱས་ནས་སྤང་དགོས་རེད་ཟེར་བྱུང་ན་ཟེར་དགོས་རེད། ཨ་ནི་དེའི་ལན་ལ། རྟེན་ཅིང་འབྲེལ་པར་འབྱུང་བ་ནི། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་འདིར། གཏམ་དེ་ཁོ་ན་བསྙད་པར་བྱ། ཞེས་པ་སྟེ་ཟེར་བ། རྟེན་ཅིང་འབྲེལ་པར་འབྱུང་བ་ནི་མཐོང་ན་སྟེ། སྟོང་ཉིད་མངོན་སུམ་དུ་མཐོང་སོང་ན། གཏི་མུག་འབྱུང་མི་འགྱུར་ཟེར་ཏེ་མ་རིག་པ་སྤང་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་རྟེན་ཅིང་འབྲེལ་པར་འབྱུང་བ་ནི་མཐོང་ན་སྟེ། སྟོང་པ་ཉིད་དོན་མངོན་སུམ་དུ་ཤེས་པ་ཡིན་ན། གཏི་མུག་འབྱུང་མི་འགྱུར་ཟེར་ན་དེ་མ་རིག་པ་དེ་སྤང་ཐུབ་ཀྱི་རེད་ཟེར་གྱི་རེད། དེ་ཕྱིར་འབད་པ་ཀུན་གྱིས་འདིར། གཏམ་དེ་ཁོ་ན་བསྙད་པར་བྱ་སྟེ་སྡོམ་ནས། དེ་ཕྱིར་འབད་པས་ཀུན་གྱིས་འདིར། གཏམ་དེ་ཁོ་ན་བསྙད་པར་བྱ་སྟེ་སྟེ། རྒྱུ་མཚན་དེ་འདྲ་ཡིན་ཙང་། ཉོན་མོངས་མེད་པར་བཟོ་བ་ལ་སྟོང་ཉིད་ཧ་གོ་དགོས་ཀྱི་ཡོད་རེད། བྱས་ཙང་དེ་ནི་དཀའ་ལས་ལ་མ་འཛེམས་པར་བསྟན་བཅོས་འདིའི་ནང་དུ་སྟོང་པ་ཉིད་ཀྱི་དོན་དེ་བཤད་ཀྱི་ཡིན་ཟེར་བ་རེད། ད་འདི་ཁོའི་དྲི་བ་དེ་ག་རེད། དྲི་བ་འདི་རེད་བ། དེ་ནི་ཉོན་མོངས་ཐམས་ཅད་ཀྱི་རྩ་བ་གཏི་མུག་དེ་ག་འདྲ་བྱས་ནས་སྤང་གི་རེད་དྲིས་པ་རེད། དེ་ནི་ང་ལན་སྤྲད་པ་རེད། རྟེན་ཅིང་འབྲེལ་བར་འབྱུང་བ་ནི་མཐོང་ན་སྟེ། སྟོང་ཉིད་ཀྱི་དོན་མངོན་སུམ་དུ་ཤེས་ཐུབ་པ་ཡིན་ན། གཏི་མུག་འབྱུང་མི་འགྱུར་ཟེར་ནས་མ་རིག་པ་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ་རེད། དེ་ཕྱིར་འབད་པས་ཀུན་གྱིས་འདིར། གཏམ་དེ་ཁོ་ན་བསྙད་པར་བྱ་སྟེ། ཨ་ནི་རྒྱུ་མཚན་དེ་འདྲ་ཡིན་ཙང་ད་ཉོན་མོངས་སྤང་བ་ལ་སྟོང་ཉིད་ཤེས་པ་གལ་ཆེ་རེད། གལ་ཆེ་བ་ཡིན་དུས་བསྟན་བཅོས་འདིའི་སྐབས་སུ་དེ་ནི་དཀའ་ངལ་ལ་མ་འཛེམས་པར་སྟོང་པ་ཉིད་ཀྱི་ཆོས་སྐོར་དེ་ཨ་ནི་བཤད་ཀྱི་ཡིན་ཟེར་བ་རེད། འོ་ད་འདི་ལན་འདི་སྤྲད་པ་རེད། མདོར་ན་སྟོང་ཉིད་ག་གཏི་མུག་ག་འདྲ་ཅིག་སྤང་གི་རེད་ཟེར་ན། སྟོང་པ་ཉིད་ཀྱི་དོན་ཤེས་སོང་ན་གཏི་མུག་སྤང་ཐུབ་ཀྱི་རེད་ཟེར་ལན་སྤྲད་པ་རེད། ད་འདི་འོག་མ་ད་ཡང་འོག་མ་ལ་ཁོས་དྲི་བ་གཅིག་བཏང་པ་རེད། དྲི་བ་དང་ས་བཅད་གཉིས་པ་རེད། དེ་ལ་ས་བཅད་གཉིས་པ། དེ་ལ་དཔྱོད་པའི་གང་ཟག་གི་མཚན་ཉིད་ཡུལ་དང་བཅས་པ་བཤད་པ་ཟེར་མཁན་དེ་རེད། ས་བཅད་གཉིས་པ། དེ་ལ་དཔྱོད་པའི་གང་ཟག་གི་མཚན་ཉིད་ཡུལ་དང་བཅས་པ་བཤད་པ་ལ་ཨ་ནི་རྩ་བའི་ས་བཅད་གཉིས་ཡོད་རེད། འདོད་ཆགས་སོགས་སྤྱོད་པའི་གང་ཟག་གི་མཚན་ཉིད། དེ་དག་འདུལ་བའི་ཐབས་བསྟན་པ་དང་གཉིས་ཡོད་པ་ནས་ཟེར་བ་རེད། འདོད་ཆགས་སོགས་སྤྱོད་པའི་གང་ཟག་གི་མཚན་ཉིད་ཟེར་ན། འདོད་ཆགས་ཅན་གྱི་གང་ཟག་ག་འདྲ་ཅིག་ཡིན་པས། དངོས་སུ་ག་འདྲ་ཅིག་སོང་། འདོད་ཆགས་ཡོད་མཁན་གྱི་གང་ཟག་དེ་ལ་ཨ་ནི་བྱེད་སྟངས་རྟགས་ག་འདྲ་ཡོད་པ། འདོད་ཆགས་ཡོད་མཁན་གང་ཟག་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་ག་འདྲ་ཡིན་པ། ཞེ་སྡང་ཡོད་གང་ཟག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་འདྲ་ཡིན་པ། གཏི་མུག་ཡོད་གང་ཟག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ག་འདྲ་ཡིན་པ་དེ་ཤེས་ཀྱི་ཡོད་རེད། དེ་ལ་འདོད་ཆགས་སོགས་སྤྱོད་པའི་གང་ཟག་གི་མཚན་ཉིད་ཟེར་བ་ས་བཅད་དང་པོ་དེ་རེད། དེ་དག་འདུལ་བའི་ཐབས་བསྟན་པ་ཟེར་ན་ད། འདོད་ཆགས་ཅན་གྱི་གང་ཟག་བཏུལ་བའི་ཐབས། ཞེ་སྡང་ཅན་གྱི་གང་ཟག་བཏུལ་བའི་ཐབས། གཏི་མུག་ཅན་གྱི་གང་ཟག་བཏུལ་བའི་ཐབས་ཤེས་དགོས་རེད། དེ་འདྲའི་ས་བཅད་གཉིས་ཡོད་པ་ནས་དང་པོ་ནི་ཟེར་དགོས་རེད། ས་བཅད་དང་པོ་རེད། ཨ་ནི། འདོད་ཆགས་སོགས་སྤྱོད་པའི་གང་ཟག་གི་མཚན་ཉིད་ཟེར་གི་བཤད་པ་ལ་ཟེར་དགོས་རེད། ཨ་ནི་ཁོས་དྲི་བ་ཅིག་བཏང་པ་རེད། ད། གོང་དུ་འདོད་ཆགས་ཀྱི་མཚན་ཉིད་བཤད་ཚར་སོང་། ཞེ་སྡང་གི་མཚན་ཉིད་བཤད་ཚར་སོང་། གཏི་མུག་གི་མཚན་ཉིད་བཤད་ཚར་སོང་། ཡིན་ན་བཤད་ཚར་སོང་། ཡིན་ན་ཡང་། འདོད་ཆགས་ཅན་གྱི་གང་ཟག་དེ་ངོས་བཟུང་ཐུབ་ཀྱི་མི་འདུག་ཞེ་སྡང་ཅན་གྱི་གང་ཟག་དེ་ངོས་བཟུང་གི་མི་འདུག་གཏི་མུག་ཅན་གྱི་གང་ཟག་དེ་ངོས་བཟུང་ཐུབ་མི་འདུག་ཨ་ནི་ཡིན་དུས་ད་འདོད་ཆགས་ཅན་གང་ཟག་ལ་རྟགས་ག་འདྲ་ཡོད་རེད། ཞེ་སྡང་ཅན་གྱི་གང་ཟག་ལ་རྟགས་ག་འདྲ་ཡོད་རེད། གཏི་མུག་ཅན་གྱི་གང་ཟག་ལ་རྟགས་ག་འདྲ་ཡོད་རེད་ཟེར་དྲིས་པ་རེད། དྲི་བ་དེ་ཧ་གོ་བ་བྱས་ན་ཁོས་ཟེར་གྱི་ཡོད་རེད། གོང་དུ་འདོད་ཆགས་ཀྱི་མཚན་ཉིད་བཤད་སོང་། གོང་དུ་ཞེ་སྡང་གི་མཚན་ཉིད་བཤད་སོང་། གོང་དུ་གཏི་མུག་གི་མཚན་ཉིད་བཤད་སོང་། ཡིན་ན་ཡང་། ང་ཚོས་མིའི་སྤྱི་ཚོགས་ནང་ལ་འདོད་ཆགས་ཡོད་མཁན་གྱི་མི་སུ་ཡིན་ཧ་གོ་ཐུབ་མི་འདུག་ཞེ་སྡང་ཡོད་མཁན་གྱི་མི་སུ་ཡིན་ཧ་གོ་ཐུབ། གཏི་མུག་ཡོད་མཁན་གྱི་མི་སུ་ཡིན་ཧ་གོ་ཐུབ་མི་འདུག་ཨ་ནི་དེ་ཚོ་ལ་དེ་དང་དེ་ཡོད་པའི་རྟགས་ག་རེ་ག་རེ་ཡོད་རེད་དྲིས་བྱུང་ན་ཟེར་བ་རེད། ཨ་ནི་ད་དེ་ལན་བཤད་པ་རེད། ད་དེ་ཁོ་གི་ཐུན་མོང་མ་ཡིན་ཁྱད་ཆོས་འདྲ་པོ་དེ། འདོད་ཆགས་ཡོད་མཁན་གང་ཟག་ཁོ་རང་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་རེད། ཞེ་སྡང་ཡོད་མཁན་གང་ཟག་ལ་ཁོ་རང་ཐུན་མོང་མ་ཡིན་ཁྱད་ཆོས་ཅིག་ཡོད་རེད། གཏི་མུག་ཡོད་པའི་གང་ཟག་ལ་ཁོ་རང་གི་ཐུན་མོང་མ་ཡིན་ཁྱད་ཆོས་ཡོད་རེད་ཟེར་ཤེས་དགོས་རེད། དེ་ན་དང་པོ་རྩ་བ་དེ་དངོས་བསྟན་དེ་འདོད་ཆགས་ཅན་གྱི་གང་ཟག་གི་མཚན་ཉིད་བཤད་པ་རེད། རྟག་ཏུ་སེམས་འཛིན། རྟག་ཏུ་སེམས་འཛིན་སོགས་དགའ་ལ། གཏུམ་པོ་ཟབ་པོ་གཙང་ཞིང་སྐྱུར། དེ་འདྲ་ལ་སོགས་མཚན་ཉིད་རྣམས། འདོད་ཆགས་ཅན་གྱི་མི་ལ་སྣང་ཞེས་པ་སྟེ་ཟེར་བ་རེད། རྟག་ཏུ་སེམས་འཛིན་ཟེར་ན། ག་དུས་ཡིན་ན་ཡང་ད། དེ་ནས་གཞས་བཏང་ཡ་དང་། དེ་ནས་གར་འཁྲབ་ཡ་ལ་དགའ་པོ་ཡོད་པ། ད་སོགས་ནང་ལ་དེ་ནས་ག་དུས་ཡིན་ན་ཡང་གད་མོ་ཤོར་ཡ། རྩེད་མོ་རྩེ་ཡ་དེ་འདྲ་ལ་ཡང་དགའ་པོ། ཨ་ནི་ག་དུས་ཡིན་ན་ཡང་རྒྱན་ཆ་སྣ་ཚོགས་བཏགས་ཡ་ལ་དགའ་པོ་ཡོད་པ། མེ་ཏོག་གི་རྒྱན་ཆ་འདྲ་པོ། དྲི་བཟང་པོ་བྱུག་ཡ་འདྲ་པོ། ཨ་ནི་དེ་ནས་གསེར་དང་དངུལ་གྱི་རྒྱན་ཆ་བཏགས་ཡ་འདྲ་པོ། ད་ དེ་ནས་བཟོ་ལྟ་ཡག་པོར་སྟོན་ཡས་ཀྱི་འཆར་གཞི་བྱེད་པ་དེ་འདྲའི་ལས་ཀ་སྣ་ཚོགས་ལ་དགའ་བ། གཏོང་ཕོད་ཟེར་ན་དེ་ཕར་ལ་ཡང་དེ་ནི་བཏང་ཐུབ་མཁན། ཟ་ཕོད་ཟེར་ན་ཚུར་སྤྲད་རྒྱུ་ཚུར་རང་གི་ཡང་གཏོང་ཕོད་ཟེར་ན་ཕར་ལ་ཡང་སྤྲད་ཐུབ་མཁན། ཟ་ཕོད་ཟེར་ན་རང་གི་ཡང་ཟ་ཐུབ་མཁན། གཙང་ཞིང་གྱུར་ག་དུས་ཡིན་ན་གཙང་མ་གཙང་མ་ཞེ་པོ་བསྡད་པ་ལ་སོགས་པ་དེ་འདྲའི་གི་མཚན་ཉིད་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་རྣམས་སུ་ལ་ཡོད་པ་ཡིན་ན་དེ་འདྲའི་མི་དེ་འདོད་ཆགས་ཅན་མི་ལ་སྣང་། དེ་འདོད་ཆགས་ཅན་གྱི་མི་ཡིན་པའི་རྟགས་རེད་ཟེར་བ་རེད། ད་དེ་རྟག་ཏུ་ས་འཛིན། རྟག་ཏུ་ས་འཛིན་དེ་ཚང་མ་ལ་སྦྱར་རེད། རྟག་ཏུ་ས་འཛིན་ལ་དགའ། དེ་ནས་རྟག་ཏུ་གཏོང་ཕོད་ལ་དགའ། རྟག་ཏུ་ཟ་ཕོད་ལ་དགའ། རྟག་ཏུ་གཙང་ཞིང་གྱུར་པ་ལ་དགའ་ཟེར་འགྲོ་ཡ་རེད། སོག་ཁུང་ནང་ལ་ད་གིན་དེ་ཚོ་རེད། རྟག་ཏུ་ས་འཛིན་ལ་དགའ་སྟེ། ག་དུས་ཡིན་ན་ཡང་གཞས་འཁྲབ་ཡ་ལ་དགའ་པོ། དེ་ནས་ད་ག་ནང་བཞིན་གྱི་དེ་ནས་གླུ་བཏང་ཡ་ལ་དགའ་པོ། ད་ག་ནང་བཞིན་དེ་ནས་གད་མོ་ཤོར་ཡ་ལ་དགའ་པོ། ད་ག་ནང་བཞིན་གྱི་དེ་ནས་རྩེད་མོ་རྩེ་ཡ་ལ་དགའ་པོ། ལྷག་པར་དུ་འདོད་ཆགས་དང་བྲལ་བའི་རྩེད་མོ་རྩེ་ཡ་ལ་དགའ་པོ། ཨ་ནི་མེ་ཏོག་གི་རྒྱན་ཆ་བཏགས་ཡ་ལ་དགའ་པོ། དྲི་བཟང་པོ་བྱུག་ཡ་ལ་དགའ་པོ། གསེར་ལ་སོགས་པའི་རྒྱན་ཆ་བཏགས་ཡ་ལ་དགའ་པོ། ད་ག་ནང་བཞིན་དེ་ནས་གཟུགས་པོའི་མདོག་ཁ་ཡག་པོ་ཡག་ཏུ་བཏང་ཡ་གི་འཆར་གཞི་བྱེད་པ་ལ་སོགས་པ་ལ་དགའ་པོ། ཨ་ནི་གཏོང་ཕོད་ཟེར་ན་རང་གིས་ཡང་གཞན་ལ་སྤྲད་ཡ་ལ་དགའ་པོ། དེ་ལྟ་ཁོ་དེ་ནས་སྐད་གྲགས་ཡོང་ཡ་ཆེད་དུ་གཞན་ལ་ཡང་སྤྲད་ཡ་ལ་དགའ་པོ། ཟ་ཕོད་ཟེར་ན་ཁོ་རང་གིས་ཡང་བེད་སྤྱོད་བཏང་མཁན། གཙང་ཞིང་གྱུར་ཟེར་ན་ག་དུས་ཡིན་ན་ཡང་གཙང་མ་བསྡད་ཡ་ལ་དགའ་པོ་ཡོད་པ། དེ་འདྲ་ལ་སོགས་པའི་མཚན་ཉིད་རྣམས་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཚོ་ད་མི་སུ་ལ་ཡོད་པ་ཡིན་ན་ཡང་དེ་འདྲའི་མི་དེ་འདོད་ཆགས་ཅན་གྱི་མི་ལ་སྣང་ཟེར། ད་སྣང་ཟེར་ངེས་ལ་ཁྱེར་ནས་སྣང་ཟེར། ད་སྣང་ཟེར། དེ་འདྲ་དེ་སུ་ལ་ཡོད་པ་ཡིན་ན་ཡང་སུ་ལ་ཡོད་པར་མཐོང་སུ་ལ་ཡོད་པར་མཐོང་ན་ཡང་དེ་འདྲའི་མི་དེ་འདོད་ཆགས་ཅན་མི་ཡིན་ཟེར། འདོད་ཆགས་ཅན་གྱི་མི་ཡིན་པའི་རྟགས་རེད་ཟེར་བ་རེད། ད་དེ་འདྲ་ལ་སོགས་མཚན་ཉིད་རྣམས་སྣང་། འདོད་ཆགས་ཅན་གྱི་མི་ལ་ཟེར། རྣམས་ལ་མི་ལ་སྣང་། འདོད་ཆགས་ཅན་གྱི་མི་ཟེར་འགྲོ་ཡ་རེད། མདོར་ན་དེ་འདྲ་ལ་སོགས་པའི་མཚན་ཉིད་རྣམས་ལ་སྣང་སྟེ། དེ་ནས་དེ་འདྲ་ལ་སོགས་པའི་ཐུན་མོང་མིན་པའི་ཁྱད་ཆོས་རྣམས་སུ་ལ་མཐོང་སོང་ན་ཡང་། དེ་འདྲའི་མི་དེ་འདོད་ཆགས་ཅན་མི་ཡིན་པའི་རྟགས་རེད་ཟེར་བ་རེད། ད་དེ་དངོས་སུ་བཤད་པ་རེད། དེ་ནས་ཤུགས་ལ་ཞེ་སྡང་ཡོད་པའི་མི་གི་མཚན་ཉིད། གཏི་མུག་ཡོད་པའི་མིའི་མཚན་ཉིད་དེ་ཤུགས་ལ་བཤད་པ་རེད། ག་རེ་ཟེར་ན། ད་འདི་མགོ་མཇུག་ལོག་བཤད་པ་ཡིན་ན། དེ་ནི་གཞས་འཁྲབ་ཡ་ལ་དགའ་བོ་མེད་མཁན། དེ་ནི་གད་མོ་ཤོར་ཡ་ལ་དགའ་བོ་མེད་མཁན། རྒྱན་ཆ་བཏགས་ཡ་ལ་དགའ་བོ་མེད་མཁན། དེ་ནི་ད་ག་ནང་བཞིན་གྱི་དེ་ནི་སྤྲད་གཞན་ལ་མི་སྤྲད་མཁན། ཟ་ཡང་མི་ཕོད་མཁན། དེ་ནི་གཙང་མ་བསྡད་ཡ་ལ་དགའ་བོ་མེད་མཁན། ད་དེ་འདྲའི་མི་དེ་སུ་ཡོད་པ་ཡིན་ན་ཡང་། དེ་འདྲའི་མི་དེ་ཁོང་ཁྲོ་ཅན་གྱི་མི་ཡིན་པའི་རྟགས་རེད་ཟེར་བ་རེད། ད་འདི་འདྲེས་བསྡད་པ་བྱུང་ན། འདྲེས་བསྡད་པ་བྱུང་ན་དེ་ནི་མཚམས་མཚམས་ལ་ནི་གཞས་འཁྲབ་ཡ་ལ་དགའ་བོ་ཡོད་དེ་ཡོད་བཟོ་ཅིག། མཚམས་མཚམས་ལ་ནི་དགའ་བོ་མེད་པའི་བཟོ་ཅིག། ཡང་མཚམས་མཚམས་ལ་དེ་ནི་གད་མོ་ཤོར་ཡ་དགའ་བོ་ཡོད་པ། ད་དེ་འདྲའི་གོང་གི་ཁྱད་ཆོས་དེ་ཚོ་མཚམས་ཁ་ཤས་ཡོད་ཁ་ཤས་མེད་པ་དེ་འདྲའི་དེ། གོང་གི་ཁྱད་ཆོས་དེ་ཚོ་ན་ཁ་ཤས་ཡོད་བསྡད་པ་ལ་ཁ་ཤས་མེད་བསྡད་པ། འདྲེས་བསྡད་པ་འདྲ་པོ་བྱུང་ན་དེ་འདྲའི་མི་དེ་གཏི་མུག་ཡོད་པའི་མི་གི་རྟགས་རེད་ཟེར་བ་རེད། ནོ་འདི་བཤད་པ་རེད། འོ་འདི་གི་ད་ལྟ་འདི་ག་རེ་བཤད་པ་རེད་ཟེར་དུས་ད་དེ་ནས་འདོད་ཆགས་སོགས་སྤྱོད་པའི་གང་ཟག་གི་མཚན་ཉིད་ཟེར་བཤད་པ་རེད། ད་ས་བཅད་གཉིས་པ་དེ་དག་འདུལ་བའི་ཐབས་བསྟན་པ། ད་འདོད་ཆགས་ཅན་གྱི་གང་ཟག་འདུལ་བའི་ཐབས། ཞེ་སྡང་ཅན་གྱི་གང་ཟག་འདུལ་བའི་ཐབས། གཏི་མུག་ཅན་གྱི་གང་ཟག་འདུལ་བའི་ཐབས་བཤད་དགོས་རེད། བྱས་ཙང་ས་བཅད་གཉིས་པ་དེ་དག་འདུལ་བའི་ཐབས་བཤད་པ་ནི་ཟེར་བ་རེད། ད་ཡང་ཁོས་དྲི་བ་ཞིག་བཏང་དགོས་རེད། ད་འདོད་ཆགས་ཡོད་མཁན་གྱི་མི་གི་མཚན་ཉིད་དེ་གོང་དུ་བཤད་ཚར་སོང་། ད་འོ་ན་ཁོ་ག་འདྲ་ཅིག་བཏུལ་དགོས་རེད། ཁོ་བཏུལ་བའི་ཐབས་ག་རེ་རེད་ཟེར་དགོས་རེད། ཁོའི་དྲི་བ་རེད། ཁྱེད་རང་གིས་གོང་དུ་འདོད་ཆགས་ཡོད་མཁན་གྱི་མི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་པོ་དེ་འདི་འདྲ་ཅིག་ཡོད་རེད་ད་ལབ་ནས་ད་ང་ཚོ་ལ་ངོས་བཟུང་བདེ་པོ་བཟོས་སོང་། ད་ཡིན་ནའི་མི་དེ་བཏུལ་བའི་ཐབས་ཤེས། མི་དེ་བཏུལ་བའི་ཐབས་ཤེས་ག་རེ་རེད་ལབ་བྱུང་ན་ཟེར་བ་རེད། ཨ་ནི་དངོས་སུ་ད་ལན་འབྲི་དགོས་རེད། སངས་རྒྱས་རྣམས་ཀྱི་ཆགས་ཅན་ལ། ཟས་དང་གོས་དང་ཟས་དང་ཆོས་གོས་གཙུག་ལག་ཁང་། དགེ་ལེགས་ཐམས་ཅད་སྤངས་པ་དག། རྟག་ཏུ་བླ་མེད་ཐེག་གནས་གསུངས་ཟེར་བ་རེད། དེ་ནས་ད་འདིར་སངས་རྒྱས་རྣམས་ཀྱིས་གསུངས་ཟེར་མར་སྦྱར་ནས། དེ་ནས་ཆགས་ཅན་ལ་ཟས་གོས་གཙུག་ལག་ཁང་དགེ་ལེགས་ཐམས་ཅད་སྤངས་པ་ བླ་མེད་ཐེག་གནས་པ། སངས་རྒྱས་རྣམས་ཀྱིས་གསུངས་ཟེར་འགྲོ། དེ་ན་ནི་ཕྱག་ཆེན་ལ་ཟས་དགེ་ལེགས་ཐམས་ཅད་སྤང་། ཆོས་གོས་དགེ་ལེགས་ཐམས་ཅད་སྤང་། གཙུག་ལག་ཁང་དགེ་ལེགས་ཐམས་ཅད་སྤང་ཟེར་ཚང་མ་འགྲོ་བ་རེད། ད་ནི་དེ་རེད། ཕྱག་ཆེན་ལ་ཟེར་ད་མི་འདོད་ཆགས་ཤུགས་ཆེན་པོ་ཞེ་པོ་ཡོད་མཁན་མི་ཅིག་ཡིན་པ་ཡིན་ན་ཟེར་བ་རེད། ཟས་དགེ་ལེགས་ཐམས་ཅད་སྤང་ཟེར་ན་ད་ཁ་ལག་ཡག་རི་ཡག་རྩེ་ཟ་ཡ་ཚང་མ་བློས་བཏང་དགོས་རེད་ཟེར་བ་རེད། ཁ་ལག་སྐྱོ་བོ་ཅིག་ཟ་དགོས་རེད་ཟེར་བ་རེད། དེ་ཟ་ན་ཨ་ནི་འདོད་ཆགས་དེ་རང་བཞིན་མར་འཇམ་འགྲོ་གི་རེད་ཟེར་བ་རེད། ད་གནས་སྐབས་སྐད་ཤེས་པ་རེད། ཕུགས་ཀྱི་སྟོང་ཉིད་རྟོགས་ན་མ་ཡོང་གི་མ་རེད་དེ། གནས་སྐབས་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ཕྱག་ཆེན་ལ་ཟེར་ད་ཕྱག་ཆེན་ལ་དེ་མི་ཧ་ཅང་འདོད་ཆགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན། ཟས་དགེ་ལེགས་ཐམས་ཅད་སྤངས་ཏེ། ཁ་ལག་ཡག་རི་ཡག་རྩེ་ཟ་ཡ་དེ་བློས་བཏང་དགོས་རེད་ཟེར་བ་རེད། འདི་བཏང་བཏང་ནས་ཁ་ལག་སྐྱོ་བོ་ཅིག་ཟ་བསྡད་པ་ཡིན་ན་གནས་སྐབས་འདོད་ཆགས་མེད་པ་བཟོ་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་ད་ག་ནང་བཞིན་ཡང་ཕྱག་ཆེན་ལ་ཟེར་མར་ཁྱེར་ཡོང་ན་ད་སྟེང་གི་གསལ་བྱེད་མཆུ་ཏོ་འོག་ལ་བྱས་ནས་འོག་གི་གསལ་བྱེད་མེ་ཏོག་སྟེང་ལ་བྱས་ནས་ཨ་ནི་ཕྱག་ཆེན་ལ་ཆོས་གོས་དགེ་ལེགས་ཐམས་ཅད་སྤངས་ཟེར་བ་རེད། ཕྱག་ཆེན་ལ་ཨ་ནི་ཕྱག་ཆེན་ལ་ཆོས་གོས་དགེ་ལེགས་ཐམས་ཅད་སྤངས་ཏེ། ཡང་མི་འདོད་ཆགས་ཅན་ནི་དགེ་སློང་ལྟ་བུ། དགེ་སློང་འདོད་ཆགས་ཅན་ནི་ཞེ་པོ་ཡིན་པ་ཡིན་ན། ཆོས་གོས་དགེ་ལེགས་ཐམས་ཅད་སྤངས་ཟེར་ཆོས་གོས། དེ་ནི་ཆོས་གོས། རྒྱུ་ཡག་རི་ཡག་རྩེ་ལས་གྲུབ་བྱས་པ་དེ་ཚོ་གོན་ཡ་བློས་བཏང་དགོས་རེད་ཟེར་བ་རེད། ཨ་ནི་དེའི་ཚབ་ལ་གད་སྙིགས་ཀྱིས་ནི་གྲུབ་བྱས་པའི་རས་དེ་འདྲའི་ཆོས་གོས་བཟོས་པ་ལྟ་བུ། ཨ་ནི་རྒྱུ་ཆ་སྐྱོ་བོ་ཞེ་པོ་ནས་བཟོས་བྱས་པའི་ཆོས་གོས་དེ་ཚོ་གོན་ཐུབ་པ་བྱེད་དགོས་རེད། བྱས་ན་དེ་ནི་རང་བཞིན་གྱིས་འདོད་ཆགས་དེ་གནས་སྐབས་རིང་ལ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་རེད། དེ་ནི་ད་གཙུག་ལག་ཁང་དགེ་ལེགས་དང་ད་ཡང་ཕྱག་ཆེན་ལ། ཕྱག་ཆེན་ལ་གཙུག་ལག་ཁང་དེ་ནི་དགེ་ལེགས་ཐམས་ཅད་སྤངས་ཟེར་ལབ་པ་རེད། ལབ་དུས་དེ་ནི་ཕྱག་ཆེན་ལ་གཙུག་ལག་ཁང་དགེ་ལེགས་ཐམས་ཅད་སྤངས་མཉམ་དུ་བསྡོམས་ནས་ཕྱག་ཆེན་ལ་གཙུག་ལག་དགེ་ལེགས་ཐམས་ཅད་སྤངས་ཏེ། ཡང་དགེ་སློང་འདོད་ཆགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་མཁན་ཡིན་པ་ཡིན་ན། དགོན་པ་སྐྱིད་པོ་སྤུས་དག་པོ་དེ་འདྲ་ལ་བསྡད་བློས་བཏང་དགོས་རེད་ཟེར་བ་རེད། དེ་མ་བཏང་བྱས་ཨ་ནི་གནས་ཤིང་དྲུང་ཤིང་གི་དྲུང་དུ་བསྡད་པ་ལྟ་བུ། དབེན་པའི་རི་ཁྲོད་བསྡད་པ་ལྟ་བུ། ནགས་གསེབ་ལ་བསྡད་པ་ལྟ་བུ་བྱས་ན་ཨ་ནི་རང་བཞིན་གྱིས་འདོད་ཆགས་ཆུང་འགྲོ་གི་རེད་ཟེར་བ་རེད། གཅིག་བྱས། རྟག་ཏུ་བླ་མེད་ཐེག་གནས་ཏེ། ཨ་ནི་འདོད་ཆགས་ཤུགས་ཆེན་པོ་ཞེ་པོ་ཡོད་མཁན་མི་ཡིན་པ་ཡིན་ན་ག་དུས་ཡིན་ན་ཡང་རང་གི་དགེ་རྒན་གྱི་ཉེ་འགྲམ་དུ་བསྡད་ཐུབ་པ་བྱེད་དགོས་རེད་ཟེར་བ་རེད། དེ་བྱས་པ་ཡིན་ན་དེ་ནི་རང་བཞིན་གྱིས་འདོད་ཆགས་ཆུང་དུ་འགྲོ་བ་ལ་ཕན་གྱི་ཡོད་རེད། དེ་འདྲའི་དེ་ནི་འདོད་ཆགས་ཅན་གང་ཟག་འདུལ་བའི་ཐབས་དེ་ཚོ་སངས་རྒྱས་ཀྱིས་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་བ་རེད། ད་དེ་ནི་ཤུགས་ལ་ག་རེ་ཞེ་སྡང་ཅན་གྱི་གང་ཟག་འདུལ་བའི་ཐབས། དེ་ནི་གཏི་མུག་ཅན་གྱི་གང་ཟག་འདུལ་བའི་ཐབས་རེད། ད་ཡང་ཕྱག་ཆེན་ལ་ཚབ་ལ་སངས་རྒྱས་རྣམས་ཀྱིས་ཁྲོ་ཆེན་ལ། ཟས་དང་ཆོས་གོས་གཙུག་ལག་དགེ་ལེགས་ཐམས་ཅད། དགེ་ལེགས་སྤྱོད་པ་ཐམས་ཅད་དང་ཟེར་བ་རེད། དགེ་ལེགས་སྤྱོད་པ་ཐམས་ཅད་དང་ཟེར་བ་རེད་བ། ཨ་ནི་ད་བླ་མེད་ཐེག་གནས་གསུངས་ཟེར་དེ་འགྲིག་གི་ཡོད་ས་རེད། ད་སངས་རྒྱས་རྣམས་ཀྱིས་ཁྲོ་ཆེན་ལ། ཟས་དང་ཆོས་གོས་གཙུག་ལག་ཁང་དགེ་ལེགས་སྤྱོད་པ་ཐམས་ཅད་དང་། དགེ་ལེགས་སྤྱོད་པ་ཐམས་ཅད་དང་། དགེ་ལེགས་བླངས་པ་ཐམས་ཅད། བླངས་པ་ལབ་ནི་རེད། ད་འདི་ནི་སངས་རྒྱས་རྣམས་ཀྱིས་ཕྱག་ཆེན་ལ། ཟས་དང་ཆོས་གོས་གཙུག་ལག་ཁང་དགེ་ལེགས་སྤྱོད་པ་ཐམས་ཅད་དང་ཟེར་འགྲོ་ཡ་རེད། ད་ཡང་མ་བྱས་ནས་ད་ཁྲོ་ཆེན་རེད་བ། ཁྲོ་ཆེན་རེད། ད་མི་ཁོང་ཁྲོ་ཞེ་པོ་ཡོད་མཁན་གྱི་ད་དཔེར་ན་དགེ་སློང་ལྟ་བུ་ཁོང་ཁྲོ་ཞེ་པོ་ཡོད་མཁན་ཅིག་གི་དགེ་སློང་ཡིན་པ་ཡིན་ན། ཟས་དགེ་ལེགས་སྤྱོད་པ་ཐམས་ཅད་དང་སྟེ། ཨ་ནི་ཁ་ལག་ཡག་པོ་དེ་འདྲ་ཁ་ལག་ཡག་པོ་དེ་འདྲ་ཟ་ཡག་གི་ཐབས་ཤེས་བྱེད་དགོས་རེད་ཟེར་བ་རེད། དེ་གིས་ཁོང་ཁྲོ་མི་ལངས་པ་ལ་ཕན་གྱི་ཡོད་རེད་གནས་སྐབས། ཨ་ནི་ཁྲོ་ཆེན་ཆོས་གོས་དགེ་ལེགས་སྤྱོད་པ་ཐམས་ཅད་དང་སྟེ། ཡང་དགེ་སློང་ཁོང་ཁྲོ་ཞེ་པོ་ཆེན་པོ་ཡིན་པ་ཡིན་ན། ཨ་ནི་ཆོས་གོས་རྒྱུ་ཆ་སྤུས་དག་པོ་དེ་འདྲ་བྱས་པ་དེ་འདྲའི་གོན་ཡག་གི་ཐབས་ཤེས་བྱེད་དགོས་རེད། དེས་ཀྱང་གནས་སྐབས་ཁོང་ཁྲོ་མེད་པར་ཆགས་ཀྱི་རེད་ཟེར་བ་རེད། དེ་ནས་ཕྱག་ཆེན་ཚབ་ལ་ད་ཁྲོ་ཆེན་རེད་བ། ཁྲོ་ཆེན་གཙུག་ལག་དགེ་ལེགས་སྤྱོད་པ་ཐམས་ཅད་དང་སྟེ། ཡང་དགེ་སློང་ཁོང་ཁྲོ་ཞེ་པོ་ཆེན་པོ་ཡིན་མཁན་ཞིག་ཡིན་པ་ཡིན་ན། ཨ་ནི་གཙུག་ལག་ཁང་དེ་ནི་ཡག་པོ་སྤུས་དག་པོ་གསར་པ་གསར་རྐྱང་འདྲ་བོ་དེ་ནི་སྤུས་དག་པོ་ཞེ་པོ་ཡོད་མཁན་དེ་འདྲས་ལ་ཨ་ནི་བསྡད་ཀྱི་ཐབས་ཤེས་བྱེད་དགོས་རེད་ཟེར་གོ་རེད། དེ་བྱས་པ་ཡིན་ན་ཨ་ནི་ག་ཟེར་རེད། དེ་ཕན་གྱི་ཡོད་རེད། ད་གནས་སྐབས་ཁོང་ཁྲོ་འཇོམས་པ་ལ་ཕན་གྱི་ཡོད་རེད། འདི་མཚམས་བཅད་ག་རེ་ཟེར་ན། ཡིད་མི་བདེ་བ་ཐག་རིང་པོ་ཆགས་འགྲོ་གི་རེད་བ། ད་ཁ་ལག་ཡག་པོ་ཟ་རྒྱུ་ཡོད་ན་ཡང་ཡིད་མི་བདེ་བ་ཡོང་གི་ཡོད་མ་རེད། དུག་ལོག་ཡག་པོ་ཆོས་གོས་ཡག་པོ་གོན་ཡོད་ན་ཡང་ཡིད་མི་བདེ་བ་ཡོང་གི་ཡོད་རེད། ཨ་ནི་བསྡད་ས་གཙུག་ལག་ཁང་དེ་དཔེ་མི་སྲིད་སྤྲོ་པོ་དེ་འདྲ་ཡོད་པ་ཡིན་ན་ཡང་ཡིད་མི་བདེ་བ་ཡོང་གི་ཡོད་མ་རེད། ཡིད་མི་བདེ་བ་མ་སླེབས་ན་ཁོང་ཁྲོ་སླེབས་ཀྱི་ཡོད་མ་རེད་བ། ཨ་ནི་དེ་ཚོ་ཐབས་ཤེས་རེད་ཟེར་བ། དེ་ནི་རྟག་ཏུ་བླ་མའི་ཐད་ནས་ཟེར། དེ་ནི་ཁོང་ཁྲོ་ཅན་གང་ཟག་ཡིན་ན་ཡང་བླ་མའི་དྲུང་དུ་ག་དུས་ཡིན་ནའི་བསྡད་ཐབས་ཤེས་བྱས་ན་ཡག་པོ་ཡོད་རེད་ཟེར་བ། འདི་ཚོ་དེ་དེ་ནི་ཁོང་ཁྲོ་ཞེ་པོ་ཡོད་མཁན་མི་དེ་ཚོའི་བཏུལ་བའི་ཐབས་ཅིག་ཡིན་པར་སངས་རྒྱས་རྣམས་ཀྱིས་གསུངས་པ་རེད་ཟེར་བ་རེད། ད་དེ་ནི་འདྲེས་མ་འདྲེས་མ་རང་རེད། གཏི་མུག་དེ་འདྲེས་མ་རེད་བ། དེ་ནི་ད་གཏི་མུག་ཡོད་མཁན་གང་ཟག་ཡིན་ན་སངས་རྒྱས་རྣམས་ཀྱིས་རྨོངས་ཅན་ལ། ད་རྨོངས་ཅན་ཟེར་རྨོངས་ཅན་ལ་ཟས་དང་ཆོས་གོས་གཙུག་ལག་ཁང་དགེ་ལེགས་འདྲེས་མ་ཐམས་ཅད་དང་ཟེར་བ། ད་དགེ་ལེགས་འདྲེས་མ་ཐམས་ཅད་དང་ཟེར། དེ་ནི་ད་གཏི་མུག་ཞེ་པོ་ཡོད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་འདྲེས་ནས། མཚམས་མཚམས་ལ་ཟས་ཞིམ་པོ་ཟ། མཚམས་མཚམས་ལ་ཟས་ཞིམ་པོ་མ་ཟ། མཚམས་མཚམས་ལ་ཆོས་གོས་ཡག་པོ་གོན། མཚམས་མཚམས་ལ་ཡག་པོ་མ་གོན། མཚམས་མཚམས་ལ་གཙུག་ལག་ཁང་ཡག་པོ་ལ་བསྡད། མཚམས་མཚམས་ལ་ཨ་ནི་མ་བསྡད་པ་དེ་འདྲའི་འདྲེས་པའི་ཨ་ནི་ཐབས་ཤེས་བྱས་པ་ཡིན་ན་ཨ་ནི་གཏི་མུག་གནས་སྐབས་ཆུང་དུ་འགྲོ་བ་ལ་ཕན་ཐོགས་ཡོད་རེད་ཟེར་བ་རེད། དེ་ནི་རྟག་ཏུ་བླ་མའི་གནས་བསྡད་དེ་གལ་ཆེན་པོ་རེད་ཟེར། དེ་ལ་ཡང་དེ་འདྲའི་སངས་རྒྱས་གསུངས་འདུག་ཟེར་བ་རེད། འོ་འདི་རེད། ད་དེ་རེད། འདི་རེད་བ། ག་སོ་རེད། དེ་ནས་འདིའི་རྗེས་ལ་ད་འདིའི་རྗེས་ལ་དེ་རེད། ཁོ་ག་ཡང་ཁོ་གིས་དེ་ལབ་འདུག་བ། འདིའི་རྗེས་ལ་དེ་ནས་ས་བཅད་གཉིས་པ་རེད། ཞེ་སྡང་སྤོང་ཚུལ་བཤད། ད་ཞེ་སྡང་བྱེ་བྲག་ཏུ་ས་བཅད་གཉིས་པ་ཞེ་སྡང་བྱེ་བྲག་ཏུ་སྤོང་ཚུལ་བཤད་པ་རེད། ས་བཅད་གཉིས་པ་ཞེ་སྡང་བྱེ་བྲག་ཏུ་སྤོང་ཚུལ་བཤད་པ་ད་ཁྲོ་བའི་ཉེས་དམིགས། སྤོང་བྱེད་གཉེན་པོ། བཟོད་པའི་ཕན་ཡོན་གསུམ་བཤད་ཀྱི་འདུག་ཨ། གསུམ་ཡོད་པས་ན་དང་པོ་རེད། ཁྲོ་བའི་ཉེས་དམིགས་ཟེར་ཏེ། ནུས་མེད་ལ་ཁྲོ་བདག་ཉིད་ལ། ལྡོག་མེད་གདུག་པ་འབའ་ཞིག་བྱེད། ནུས་པ་གང་ལ་ཡང་བརྩེ་མེད་པ། དེ་ནི་ཐ་ཆད་ཅི་བྱར་འདོད་ཅེས་པ་སྟེ་ཟེར་བ་རེད། ད་འདི་གི་སྙིང་དོན་ག་རེ་རེད་ཟེར། སྙིང་དོན་འདྲ་བོ་དེ། ད་གང་ལྟར་ཁོང་ཁྲོ་ཟ་ན་སྐྱོན་མ་གཏོགས་ཡོད་མ་རེད་ཟེར་བ་རེད། སྐྱོན་མ་གཏོགས་ཡོད་མ་རེད། དེ་ནི་ཁ་གཏད་གཅོག་ཐུབ་ས་ལ་ནི་ཁ་གཏད་གཅོག་ཐུབ་ཡས་རྩ་ནས་མེད་པ་ཡིན་ན་ནི་ཁོང་ཁྲོ་ཟ་ན་ནི་དོན་མེད་རེད། རང་བཟོ་ལྟ་ཉེ་རུ་བཏང་ཡས་ཙམ་མ་གཏོགས་ཡོད་མ་རེད་ཟེར་བ་རེད། ཁ་གཏད་གཅོག་ཐུབ་ས་དེ་ཚོ་ལ་ཁོང་ཁྲོ་ཟ་ནས་རྡུང་བཀྱིག་ལ་སོགས་པ་བྱས་པ་ཡིན་ན་སོ་སོ་དེ་ནས་མི་ངན་པའི་གྲས་ལ་ཚུད་འགྲོ་གི་རེད། དེ་ཡིན་དུས་ཁོང་ཁྲོ་ཟ་ན་གང་ཡང་ཕན་ཐོགས་ཀྱི་མ་རེད་ཤེས་དགོས་རེད། བྱས་ཙང་དེ་ན་ནི་ནུས་མེད་ལ་ཁྲོས་བདག་ཉིད་ལ། ལྡོག་མེད་གདུག་པ་འབའ་ཞིག་བྱེད་ཟེར་ནས་སྙིང་དོན་འདྲ་བོ་དེ་རེད། དེ་སྙིང་དོན་འདྲ་བོ་དེ་ནུས་མེད་ད་དེ་ནི་ནུས་མེད་ལ་ཁྲོས་བདག་ཉིད་ལ། ལྡོག་མེད་གདུག་པ་འབའ་ཞིག་བྱེད་དེ་ཟེར་བ་རེད། ཁ་གཏད་གཅོག་ཐུབ་ཡས་རྩ་ནས་མེད་མཁན་གྱི་མི་དེ་འདྲ་ལ་ཁོང་ཁྲོ་བྱེད་བསྡད་པ་ཡིན་ན། སོ་སོ་གདོང་པ་དེ་ནས་མདོག་ཉེས་བཟོ་ཡས་ཙམ་མ་གཏོགས་གཞན་གང་ཡང་ཕན་ཐོགས་ཐོགས་ཀྱི་མ་རེད་ཟེར་བ་རེད། དེ་འདྲ་ཡིན་དུས་རང་གིས་རང་ལ་གྱོང་རག་པ་རེད། ཁོ་ལ་ནི་ཁོང་ཁྲོ་བྱས་ནས་ཁོ་ལ་ནི་གནོད་ཡོད་མ་རེད། དེ་ནས་རང་གི་གདོང་པ་དེ་དེ་ནས་རང་གིས་མདོག་ཉེས་བཟོས་བཞག་པ་ཡིན་དུས་དེ་ནི་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་བ་རེད། ད་ག་རེ་ཟེར། ཁོང་ཁྲོ་ཟ་ཡོང་དུས་སྒང་ལ་ཁོང་ཁྲོ་ཟ་དུས་གདོང་པ་ནག་པོ་ཆགས། གཉེར་མ་ཚུར་བསྡུས། དེ་ནི་དེ་བྱས་ན་དེ་མདོག་མི་སྡུག་པ་མདོག་ཉེས་ཤུགས་ཆགས་འགྲོ་བ་བྱས་ཙང་། ནུས་མེད་ལ་ཁྲོས་བདག་ཉིད་ལ། ལྡོག་མེད་གདུག་པ་འབའ་ཞིག་བྱེད་དེ་ཟེར་བ། ཁ་གཏད་གཅོག་ཐུབ་པའི་རྩ་ནས་མེད་མཁན་གྱི་དགྲ་ལྟ་བུ་གཅིག་ལ་ཁོང་ཁྲོ་ཟ་བ་ཡིན་ན། དེ་ནི་ད་རང་གི་གདོང་པ་མདོག་ཉེས་བཟོ་ཡས་ཙམ་མ་གཏོགས་གཞན་ཕན་གང་ཡང་ཐོགས་ཀྱི་མ་རེད་ཟེར། ཁོ་རང་ནི་ཁ་གཏད་བཅག་ཐུབ་ཀྱི་ཡོད་མ་རེད། ཨ་ནི་དེ་ཡིན་དུས་ག་རེ་བྱས་ནས་ཁོང་ཁྲོ་ཟ། ཁོང་ཁྲོ་བྱེད་དགོས་ཡ་མི་འདུག་ཟེར་བ་རེད། ད་ནུས་མེད་གང་ལའང་བརྩེ་མེད་པ་དེ་ནི་སྟེ། ད་ནུས་མེད་གང་ལའང་བརྩེ་མེད་པ་དེ་ནི་ཐ་ཆད་ཅི་བྱར་འདོད་དེ། བསྡོམས་ནས་ད་ཁ་གཏད་གཅོག་ཐུབ་ས་གི་ཁ་གཏད་གཅོག་ཐུབ་པའི་དགྲ་ཅིག་ལ་ཁོང་ཁྲོ་ཟ་ནས་ཨ་ནི་ཁོ་ལ་རྡུང་བཀྱིག་འཕྲོག་བྱས་པ་ཡིན་ན། ད་འདི་དེ་ནས་སྙིང་རྗེ་མེད་པ་བརྩེ་བ་མེད་པ་མི་སྡུག་ཅག་ཞེ་པོ་ཅིག་གྲས་ལ་ཚུད་འགྲོ་གི་རེད། དེ་ནས་ཁོ་ག་སོ་ནས་སོ་སོའི་དེ་ནས་སྐྱེ་མེད་ལ་ ད་སོ་སོའི་རྐྱེན་དེ་ནི་འདིར་ག་སོ་རེད། ཤིག་ལ་སྟ་རེ་གཞུས་པ་དང་གཅིག་པ་རེད་འདོད་རེད། ནུས་མེད་གང་ལ་བརྩེ་མེད་པ། དེ་ནི་ཐ་ཆད་ཅེས་བྱར་བརྗོད་དེ། ད་ཁ་གཏད་གཅོག་ས་དེ་ཁ་གཏད་གཅོག་ས་དེ་ཁ་གཏད་ག་སོ་རང་གི་དགྲ་ལ་ཏག་ཏག་ཁོ་རང་ཁ་གཏད་གཅོག་ཐུབ་པའི་དགྲ་ལ་ཁོང་ཁྲོ་ཟ་ནས་རྡུང་བཀྱིག་འཕྲོག་བཅོམ་ག་འདྲ་བྱས་པ་ཡིན་ན། དེ་འདྲ་བྱས་པ་ཡིན་ན་དེ་ནི་ཤིག་བསད་པ་ལ་སྟ་རེ་གཞུས་པ་དང་གཅིག་པ་གཅིག་རྐྱང་རེད། བྱས་པ་དེ་ཡིན་དུས་ག་ལ་དེ་འདྲ་དེ་མི་བརྩེ་བ་མེད་པ། དེ་ནི་འཇོན་ཐང་མེད་པ། ཐེབས་ཆག་ཞེ་པོ་ཡིན་པ་ཨ་ནི་དྲན་ན་ཚུད་ཀྱི་རེད། ཡིན་དུས་ཁོང་ཁྲོ་ཟ་དགོས་གལ་ཡོད་མ་རེད་ཟེར་བ་རེད། ནུས་མེད་གང་ལའང་བརྩེ་མེད་པ། དེ་ནི་ཐ་ཆད་ཅེས་བྱར་བརྗོད་དེ། ཨ་ནི་ཁ་གཏད་གཅོག་ཐུབ་པའི་དགྲ་ལ། ད་རང་གི་ཁ་གཏད་ཏག་ཏག་རུ་གཅོག་ཐུབ་པའི་དགྲ་ལ་ཁོང་ཁྲོ་ཟ་ནས་ཨ་ནི་ཁོ་རྡུང་བཀྱིག་བཅོམ་ག་འདྲ་བྱས་པ་ཡིན་ན་ཡང་། ཁོང་ཁྲོ་ཟ་མཁན་གང་ཟག་རང་ཉིད་བརྩེ་བ་མེད་པ། སྙིང་རྗེ་མེད་པ། འཇོན་ཐང་མེད་པ། བློ་ཁོག་མེད་པ། སྡུག་ཅག་ཞེ་པོ་ཅིག་གི་གྲས་ལ་ཚུད་འགྲོ་གི་རེད། དེ་ཡིན་དུས་ཁོང་ཁྲོ་ཟ་དགོས་ཡོད་མ་རེད། ཁོང་ཁྲོ་ཟ་ན་འདི་འདྲའི་སྐྱོན་ཡོད་རེད་ཟེར་གི་རེད། འདི་ཤེས་སོང་རེད། ད་འདི་བར་དུ་འདི་གི་ག་རེ་འདི་གི་དེ་རེད་བ་ག་སོ་རེད། དེ་ནས་ཁོང་ཁྲོའི་ཉེས་དམིགས་བཤད་པ་རེད། ད་ཁྲོ་བའི་ཉེས་དམིགས་ཟེར་རེད། ད་ས་བཅད་གཉིས་པ་སྤོང་བའི་གཉེན་པོ། སྤོང་བྱེད་གཉེན་པོ་བཤད་པ་རེད། ད་ལྟ་བར་དུ་འདི་རེད། ཚིགས་བཅད་འདི་གི་ནུས་མེད་ལ་ཁྲོས་བདག་ཉིད་ལ། མདོག་མི་སྡུག་པ་འབའ་ཞིག་བྱེད། ནུས་པ་གང་ལའང་བརྩེ་མེད་པ། དེ་ནི་ཐ་ཆད་ཅེས་བྱར་བརྗོད་ཟེར་ན་ཁྲོ་བའི་ཉེས་དམིགས་རེད། ད་སྤོང་བྱེད་ཀྱི་གཉེན་པོ་རེད། སྤོང་བྱེད་གཉེན་པོ་བཤད་པ་ནི་ཟེར་བ་རེད། ཡིད་དུ་འོང་མི་འོང་པ་ཡི་དགྲ། སྔར་བྱས་སྡིག་མཐར་བྱེད་པར་བརྗོད། རྨོངས་ཤིང་དམ་པ་མ་ཡིན་པ། བདག་ཉིད་རྣམ་པར་དག་མི་འདོད་ཅེས་པ་སྟེ་ཟེར་བ་རེད། ད་འདི་རེད། དེ་ཁ་ཤས་ཚིགས་བཅད་ཁ་ཤས་བཤད་ཀྱི་འདུག་བ། ད་ལྟ་དེ་སྤོང་བྱེད་གཉེན་པོ། ཡིད་དུ་མི་འོང་བ་དགྲ་ཟེར་ན་ཚིག་ངན་རེད། ཡིད་དུ་མི་འོང་བའི་དགྲ་སྟེ། མི་གཅིག་གིས་རང་ལ་ཚིག་ངན་གཅིག་བརྗོད་བྱུང་ན་ཟེར་བ། དཔེ་ཚིག་སྡུག་ཅག་ཞེ་པོ་ཅིག་ཡིད་དུ་མི་འོང་དགྲ། མི་གཞན་དག་ཅིག་རང་ལ་ཚིག་ངན་པ་སྡུག་ཅག་ཞེ་པོ་ཅིག་ལབ་བྱུང་ན་ཟེར་བ་རེད། སྔར་བྱས་སྡིག་པ་དག་བྱེད་བརྗོད་ཟེར། སྔར་བྱས་སྡིག་མཐར་བྱེད་པར་བརྗོད་དེ། དེ་སྔར་རང་གིས་ཕར་ལ་དེ་ནི་ཚིག་སྡུག་ཅག་ལབ་པའི་འབྲས་བུ་དེ་ད་ཟད་པའི་རྟགས་འདྲ་པོ་རེད་ཟེར། ཟད་པའི་རྟགས་རེད། དེ་ཡག་པོ་རེད་ཟེར་བ་རེད། ད་བསམ་དགོས། ད་ཡག་པོ་ཞེ་པོ་བྱུང་། ང་རང་སྔས་མ་ཕར་ལབ་པ་གི་ཚིག་ངན་ལབ་པ་དེ་ད་འབྲས་བུ་དེ་ད་ལྟ་ཁོས་ལབ་པ་དེ་ཅིག་དེ་གི་ད་སྡིག་པ་ཐ་མ་ཆགས་སོང་། ཡག་པོ་བྱུང་སོང་བསམ་དགོས་རེད་ཟེར་བ་རེད། ད་དེ་བསམ་བློ་གཏོང་སྟངས་བྱེད་རེད་བ། ད་ཚུར་ལ་རང་ལ་སྡུག་ཅག་ཚིག་ངན་པ་ཞེ་པོ་ཅིག་སྡུག་ཅག་ལབ་སོང་ན་ལམ་སང་བསམ་བློ་དང་ད་དཔེ་ཡག་པོ་བྱུང་སོང་། སྔས་མ་ངས་མི་གཞན་དག་ལ་ཚིག་སྡུག་ཅག་ལབ་པའི་འབྲས་བུ་དེ་ད་སྨིན་སོང་། ད་ཕྱིན་ཆད་འདི་འདྲ་བོ་ཡོང་གི་མ་རེད་ཟེར་ནས་ཨ་ནི་ལན་མ་སྤྲད་ཁོང་ཁྲོ་མ་ཟ་ནས་དགའ་བ་སྒོམ་དགོས་རེད་ཟེར་བ་རེད། ད་ཡིད་དུ་མི་འོང་དགྲ། ད་བསམ་བློ་འདི་འདྲ་བཏང་ན་ཁོང་ཁྲོ་དེ་མེད་པར་ཆགས་འགྲོ་གི་རེད་བ་ཁྱེད་བསམ། ཡིད་དུ་མི་འོང་བ་ཡི་དགྲ་སྟེ། མི་དག་ཅིག་རང་ལ་ཚིག་ངན་པ་སྡུག་རིགས་སྡུག་ཚད་ལབ་སོང་ན་ལམ་སང་སོ་སོ་གི་ད་བསམ་བློ་བཏང་དགོས་རེད། སྔར་བྱས་སྡིག་མཐར་བྱེད་པར་བརྗོད་དེ། ཨ་ནི་ད་དཔེ་ཡག་པོ་བྱུང་སོང་། སྔས་མ་ངས་ཁོ་ལ་སྡུག་ཅག་ལབ་པ་དེ་འབྲས་བུ་དེ་ད་སྨིན་སོང་། ད་ཕྱིན་ཆད་ང་ལ་འབྲས་བུ་དེ་ཡོང་གི་མ་རེད། ཡག་པོ་བྱུང་སོང་བསམ་བློ་གཏོང་ནས་ཨ་ནི་དགའ་བ་སྒོམ། ཁོང་ཁྲོ་མ་བྱེད་པ་བསྡད་དགོས་རེད་ཟེར། རྨོངས་ཤིང་ཟེར་དེ་འདྲ་མ་བྱེད་པ་བྱས་ནས། རྨོངས་ཤིང་དེ་འདྲ་མ་བྱེད་པ། ད་རྨོངས་ཤིང་ཟེར་ན། སྔས་མ་རང་གིས་ཕར་ལ་མི་དེ་ལ་སྡུག་ཅག་ལབ་པའི་འབྲས་བུ་ད་ལྟ་ཚུར་ལ་སྡུག་ཅག་ལབ་ཀྱི་ཡོད་རེད། འདི་སྡུག་ཅག་ལབ་པ་དེ་ལ་དགའ་བ་སྒོམ་ཐུབ་ན་ཨ་ནི། སྔར་ཚིག་ངན་བརྗོད་པའི་སྡིག་པ་དག་འགྲོ་གི་ཡོད་རེད། ཡིན་ན་ཡང་དེ་འདྲ་ཡིན་པར་ཧ་མ་གོ་ནས་དེ་འདྲ་ཡིན་པར་ཧ་མ་གོ་ནས་དམ་པ་མ་ཡིན་པ་སྟེ། ཨ་ནི་རང་ལ་ཚིག་ངན་སྡུག་ཅག་བརྗོད་མཁན་ཁོ་ལ་ཡང་བསྐྱར་རང་གིས་དེ་ནི་ཕར་ཚིག་སྡུག་ཅིག་ལབ་ཤེས་པ་ཡིན་ན། ད་དེ་ག་རེ་རེད་ཟེར་ན་བདག་ཉིད་རྣམ་པར་དག་མི་འདོད་དེ། དེ་འདྲའི་ལན་ལ་ཚིག་སྡུག་ཅག་ལབ་མཁན་མི་དེ་སྔར་ཚིག་ངན་བརྗོད་པའི་ལས་ཀྱི་འབྲས་བུ་དེ་གཙང་མ་བཟོ་འདོད་མེད་པ་དང་ཡང་བསྐྱར་མུ་མཐུད་ནས་ཚིག་ངན་བརྗོད་པའི་ལས་ངན་པ་མུ་མཐུད་ནས་བསགས་འདོད་ཡོད་པའི་རྟགས་རེད། དེ་ཡག་པོ་གང་ཡང་མ་རེད་ཟེར་བ་རེད། ད་རྨོངས་ཤིང་ཟེར་ན་རྨོངས་ཤིང་མཚམས་བཅད་པར་རྨོངས་ཤིང་མཚམས་བཅད་དམ་པ་མ་ཡིན་ཙང་རྨོངས་ཤིང་ཟེར་ན། རྨོངས་ཤིང་ག་རེ་ཧ་མ་གོ་བའི་དོན་དག་རེད། དངོས་གནས་བྱས་ན་སྔས་མ་རང་གིས་ཕར་ལ་ཚིག་སྡུག་ཅག་ལབ་པའི་འབྲས་བུ་དེ། ད་ལྟ་རང་གིས་མི་གཞན་དག་རང་ལ་ཚིག་སྡུག་ཅག་ཅིག་ལབ་ཡོང་གི་རེད། དེ་ལབ་དུས་ད་དེ་ནས་སྔར་གྱི་འབྲས་བུ་དེ་དག་འགྲོ་གི་ཡོད་རེད། དག་འགྲོ་གི་ཡོད་པ་དེ་དགའ་བ་སྒོམ་ཐུབ་ན་དག་འགྲོ་གི་ཡོད་པ་དེ་ཧ་མ་གོ་ནས་ཟེར་བ། ཧ་མ་གོ་ནས་དམ་པ་མ་ཡིན་པ་སྟེ། རང་ལ་ཚིག་སྡུག་ཅག་ལབ་མཁན་ཁོ་ལ་ཡང་བསྐྱར་ཕར་ལ་ཡང་ཁོང་ཁྲོ་ཟ་ནས་ཚིག་སྡུག་ཅག་ལབ་ཤེས་པ་ཡིན་ན། བདག་ཉིད་རྣམ་པར་དག་མི་འདོད་དེ། ཨ་ནི་གང་ཟག་ཚིག་སྡུག་ཅག་ལབ་མཁན་ཡང་བསྐྱར་ཚིག་སྡུག་རང་ལབ་མཁན་གང་ཟག་རང་ཉིད་སྔར་བསགས་པའི་སྡིག་པ་དེ་སྔར་ཚིག་ངན་བསགས་པའི་སྡིག་པ་དེ་ཡང་བསྐྱར་གཙང་མ་བཟོ་འདོད་མེད་པ་དང་། དེའི་སྟེང་དུ་མ་འོངས་པ་ན་ཡང་ལས་ཀྱི་འབྲས་བུ་དེ་འདྲའི་མྱོང་ཡས་ཀྱི་སྡིག་པ་གསར་པ་ཅིག་བསགས་བཞག་པ་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་དེ་འདྲའི་ཅིག་བསམ་བློ་གཏོང་ན་ཨ་ནི་ད་ག་སོ་རེད་ཁོང་ཁྲོ་སྤང་ཐུབ་ཀྱི་རེད་ཟེར་བ་རེད། ད་དུང་མུ་མཐུད་ནས་བཤད་པ་རེད། སྙན་པ་ཡིད་དུ་མི་འོང་བ། ངོ་བོ་ཉིད་ཀྱིས་གནོད་མི་བྱེད། དེ་ཕྱིར་རྣམ་རྟོག་ལས་བྱུང་བ། གཞན་ལས་ཡིན་ནོ་སྙམ་དུ་རློམ་ཞེས་པ་སྟེ་ཟེར་བ་རེད། སྙན་པ་ཡིད་དུ་མི་འོང་བ་ཟེར་ན། ཚིག་རྩུབ་རེད། ཚིག་ངན་རེད། ད་སྙན་པ་ཡིད་དུ་མི་འོང་བ་དེ། རང་ལ་མི་གཞན་གྱིས་རང་ལ་ཚིག་ངན་པ་ཞེ་པོ་ཅིག་ནས་ལབ་སོང་བ་ཡིན་ན་ཟེར་བ་རེད། དེ་འདྲའི་ཚིག་ངན་དེ་ལ་ངོ་བོ་ཉིད་ཀྱིས་གནོད་མི་བྱེད། རང་བཞིན་གྱིས་སུ་གང་ལ་གནོད་པ་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། རང་བཞིན་གྱིས་རང་ལ་ཡང་གནོད་པ་བྱེད་ཀྱི་ཡོད་མ་རེད། ད་ཚིག་ངན་ལབ་ས་དེ་ལ་ཡང་གནོད་པ་བྱེད་ཀྱི་ཡོད་མ་རེད། རང་བཞིན་གྱིས་ཚིག་ངན་ལབ་མཁན་ཁོ་ལ་ཡང་གནོད་པ་བྱེད་ཀྱི་ཡོད་མ་རེད་ཟེར། གལ་སྲིད་རང་བཞིན་གྱིས་གནོད་པ་བྱེད་ཀྱི་ཡོད་པ་ཡིན་ན། དེ་ནས་ཚིག་ངན་བརྗོད་མཁན་ཁོས་ལབ་ཀྱི་ཡོད་མ་རེད། ཁོ་ལ་གནོད་ཀྱི་ཡོད་རེད། དཔེར་ན་དེ་རེད་བ། ད་བྱམས་པ་གིས་མཆོད་སྦྱིན་ལ་ཁྱོད་རང་དེ་ནས་མི་འཇོན་གྱི་ཐེབས་ཆག་དེ་ནས་ཞ་ར་རེད་ཤག་ལབ་བཞག་པ་ཡིན་ན། འདིའི་ཚིག་ངན་པ་དེ་རང་བཞིན་གྱིས་སུ་གང་ལ་གནོད་ཀྱི་ཡོད་མ་རེད། གལ་སྲིད་རང་བཞིན་གྱིས་གནོད་ཀྱི་ཡོད་པ་ཡིན་ན། དང་པོ་ད་རང་དེ་ནས་བྱམས་པ་གིས་ལབ་ཀྱི་མ་རེད་ཟེར། ཁོ་ལ་གནོད་ཀྱི་བྱམས་པ་ལ་གནོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་ལ་ངོ་བོ་ཉིད་གནོད་མི་བྱེད་ཟེར་ནས་ད། སྙན་པ་ཡིད་དུ་མི་འོང་བ་སྟེ། ད་བྱམས་པ་དང་བཀྲ་ཤིས་གཉིས་ཟེར་ཡོད་པ་བྱས། བྱམས་པ་དང་ཉེར་སྦས་ཟེར་གཉིས་ཡོད་པ་བྱས་ལ། ད་ཚིག་རྩུབ་ལབ་མཁན་དེ་བྱམས་པ་རེད། ལབ་ས་དེ་ཉེར་སྦས་རེད། ཨ་ནི་སྙན་པ་ཡིད་དུ་མི་འོང་བ་སྟེ། ཚིག་རྩུབ་ལབ་མཁན་བྱམས་པ་གིས་ཉེར་སྦས་ལ་ཁྱོད་རང་ཞ་ར་རེད། རྐང་ཀྱོག་རེད། སྡུག་རི་མི་ཚེ་རེད་ལབ་ཡོང་དུས་སྐབས་ལ། དེ་འདྲའི་ཚིག་དེ་ངོ་བོ་ཉིད་ཀྱིས་གནོད་མི་བྱེད། རང་བཞིན་གྱིས་སུ་གང་ལ་གནོད་པ་བྱེད་མཁན་ཅིག་མ་རེད་ཟེར་དགོས་རེད། ཁོ་རང་གནོད་པ་བྱེད་ཀྱི་མ་རེད། གལ་སྲིད་དེ་འདྲའི་ཚིག་དེ་རང་བཞིན་གྱིས་གནོད་པ་བྱེད་མཁན་ཡིན་པ་ཡིན་ན། བྱམས་པ་གིས་ཉེར་སྦས་ལ་ཁྱོད་ཞ་ར་ཁྱོད་ལོང་བ་ཟེར་ལབ་པར་ཐུག་གི་མ། ཁོ་རང་ཞ་ར་ཆགས་འགྲོ། ཁོ་རང་ལོང་བ་ཆགས་འགྲོ་གི་རེད། ཁོ་དེ་གནོད་ཀྱི་ཡོད་རེད། ཡིན་ན་ཡང་དེ་ནས་ཁོ་གི་བྱམས་པ་གིས་ཉེར་སྦས་ལ་ཁྱོད་ལོང་བ་ཁྱོད་ཞ་ར་ལབ་དུས། དེ་ནས་གནོད་ཀྱི་ཡོད་མ་རེད། གནོད་ཀྱི་ཡོད་མ་རེད། དཔེ་དེ་ནང་བཞིན་གྱི་ལབ་ས་ཉེར་སྦས་ལ་ཡང་གནོད་ཀྱི་ཡོད་མ་རེད་ཟེར་བ་རེད། འོ་ན་མ་གནོད་ན་ཁོང་ཁྲོ་ཟ་གི་འདུག་དེ་མ་གནོད་ན་ཚིག་ངན་ཐོས་ཚིག་ངན་པ་བརྗོད་པ་དང་ལམ་སང་ཁོང་ཁྲོ་ཟ་དེ་ག་རེ་བྱས་པ་རེད། གནོད་པའི་རྒྱུ་མཚན་མ་རེད་པས་ཟེར། དེ་མ་རེད་ཟེར། དེ་ཕྱིར་རྣམ་རྟོག་ལས་བྱུང་གཞན་ལས་ཡིན་ནོ་སྙམ་དུ་རློམ་སྟེ། ད་དེ་མ་རེད་ཟེར། དང་པོ་ཨ་ནི་བྱམས་པ་གིས་ཉེར་སྦས་ལ་ཚིག་ངན་བརྗོད་དུས་སྐབས་ལ་ལམ་སང་གི་ཉེར་སྦས་ཀྱི་བསམ་བློ་བཏང་གི་ཡོད་རེད། ཁོས་རྣམ་རྟོག་སྐྱེ་ཡོང་གི་རེད། ཁོས་ང་ལ་སྡུག་ཅག་ཞེ་པོ་ཅིག་ལབ་སོང་ཟེར་རྣམ་རྟོག་སྐྱེ་ཡོང་གི་རེད། ད་རྣམ་རྟོག་སྐྱེ་འགྲོ་དུས་སྐབས་ལ་གཞི་ནས་ཁོང་ཁྲོ་ལངས་ཡོང་གི་རེད། ཁོང་ཁྲོ་ལངས་ཡོང་གི་རེད། དེ་ནི་ཁོང་ཁྲོ་དེ་གི་རྐྱེན་བྱས་ནས་ད་གནོད་པ་བྱས་སོང་བསམ་པ་རེད་མ་གཏོགས། ངོ་མ་ཚིག་ངན་ཁོས་གང་ཡང་བྱས་ཡོད་མ་རེད། ཚིག་ངན་ཁོས་གི་གནོད་པ་སྐྱེལ་ཡོད་མ་རེད། མི་བྱེད་དགུ་བྱེད་རང་གི་རྣམ་རྟོག་ཁོ་རེད་ཟེར་གི་རེད། ད་ཡང་འདི་ནས་མུ་མཐུད་ནས་སྐད་ཆ་གཅིག་བཤད་ཀྱི་འདུག་ཡང་ཁོས་ཟེར་གྱི་འདུག་ད་གང་ཁོས་ཟེར་གྱི་རེད། གང་ལྟར་ཚིག་ངན་པ་སུས་བརྗོད་སོང་ན་ཁོ་སྐྱོན་ཡོད་མཁན་གྱི་གང་ཟག་ཅིག་རེད། དེ་ཡིན་དུས་གང་ལ་ཁོ་ལ་དེ་ནས་ཏན་ཏན་ཁོ་རང་ཆད་པ་བཏང་དགོས་རེད་ཟེར་ན་ལུགས་ཀྱི་བསྟན་བཅོས་ནང་ལ་གསུངས་བཞག་དེ་ཡིན་དུས་གང་ལ་ཚིག་ངན་པ་བརྗོད་མཁན་ལ་ལོས་ཁོང་ཁྲོ་ཟ་ཟེར་བ་རེད། ཡང་ཁོས་ལབ་ཀྱི་ཡོད་རེད། ཁོས་ཟེར་དུས་ད་ཚིག་ངན་པ་སུས་ལབ་སོང་ན་ལབ་མཁན་མི་དེ་སྐྱོན་ཅན་གྱི་གང་ཟག་རེད། ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ལུགས་ཀྱི་བསྟན་བཅོས་ནང་དུ་སུ་གིས་ཚིག་སྡུག་ཅག་ལབ་སོང་ན་དེ་ལ་ཉེས་པ་བཏང་དགོས་རེད་གསུངས་འདུག་དེ་འདྲ་ཡིན་དུས་ག་ལ་དེ་ནས་ཚིག་ངན་པ་ལབ་མཁན་ཁོ་ལ་ཁོང་ཁྲོ་མ་ཟ་རང་ཟ། ཁོང་ཁྲོ་ལོས་ཟ་ཟེར་བྱུང་ན་ཟེར་བ་རེད། ད་དེ་ལུགས་ཀྱི་བསྟན་བཅོས་ཟེར་དེ་དེ་མ་དྲངས་པ་ཞེ་པོ་རེད་འདུག་ཟེར་ལན་དྲིས་དགོས་རེད། དེ་འདྲ་ཡིན་ན་ལུགས་ཀྱི་བསྟན་བཅོས་ནང་ལ་སྙན་པོ་བརྗོད་མཁན་ལ་དེ་ནས་མཆོད་པ་ཕུལ་དགོས་རེད་ལབ་མི་འདུག་བ། དེ་ལུགས་ཀྱི་བསྟན་བཅོས་ཚད་ལྡན་རེད་མི་འདུག་ཤེས་དགོས་རེད། ཇི་ལྟར་བཤེས་པ་པོ་ལ་ནི་ཁྱད་པར། ཇི་ལྟར་བཤེས་པ་པོ་ལ་ནི། བཤེས་པ་པོ་ཟེར་ན་ཚིག་ངན་བརྗོད་པ་པོ་ཟེར་དགོས་རེད། ད་དེ་ནི་ཇི་ལྟར་བཤེས་པ་པོ་ལ་ནི་ཆད་པ་བྱ་བར་མངོན་བརྗོད་པ་སྟེ་ཟེར་བ། ད་སྡོམ་ནས་ཏེ། དེ་ནས་དཔེར་ན། དེ་ནས་ལུགས་ཀྱི་བསྟན་བཅོས་ནང་དུ་དེ་ནས་རང་ལ་ཚིག་ངན་པ་བརྗོད་མཁན་གྱི་མི་དེ་ལ་ཉེས་པ་བཏང་དགོས་རེད་ཟེར་ནས་གསུངས་ཡོད་རེད་ཟེར་ཁྱེད་རང་ལབ་ཀྱི་འདུག་ཨང་ཟེར། དེ་ལབ་ཀྱི་ཡོད་པ་ཡིན་ན། དེ་ནས་དེ་བཞིན་སྙན་པར་སྨྲ་བ་སྙན་པར་སྨྲ་པོ་ལ་མཆོད་པར་བྱ་བ་ཅིས་མ་ཡིན་ཏེ། དེ་འདྲ་ཡིན་པ་ཡིན་ན། ཚིག་སྙན་པོ་ལབ་མཁན་དེ་ཚོ་ལ་ཡང་རྔན་པ་སྤྲད་དགོས་རེད་ཟེར་ན་ལུགས་ཀྱི་བསྟན་བཅོས་ལ་གསུང་དགོས་རྒྱུ་ཡིན་པ་ལ་གསུང་མི་འདུག་ཨང་ཟེར་བ་རེད། དེ་འདྲ་ཡིན་དུས་ག་ན་ལུགས་ཀྱི་བསྟན་བཅོས་དེ་དེ་ནས་ཕྱོགས་རིས་ཅན་གྱི་བསྟན་བཅོས་རེད་འདུག་ཟེར་བ་རེད། བསྟན་བཅོས་ཡིན་དུས་ཕྱོགས་རིས་ཅན་གྱི་བསྟན་བཅོས་དེ་བསྟན་བཅོས་ཚད་ལྡན་མ་རེད། བསྟན་བཅོས་ཚད་ལྡན་མ་དུས་ལུགས་ཀྱི་བསྟན་བཅོས་ལ་བཤད་འདུག་ཟེར་ན་ཁས་ལེན་དགོས་གང་ཡང་ཡོད་མ་རེད་ཟེར་བ་རེད། ད་རྒྱུ་མཚན་འདི་རེད་བ། ཁོས་ལུང་འདྲེན་དགོས་རེད། དེ་ནས། ཚིག་ངན་བརྗོད་མཁན་དེ་ལ་ཁོང་ཁྲོ་ལོས་ཟ་ཟེར་བ་རེད། དེ་ལ་ཚིག་ངན་བརྗོད་མཁན་དེ་ལ་ཆད་པ་བཏང་དགོས་རེད་གསུངས་འདུག་ཟེར་བ་རེད། ད་དེ་འདྲ་ཡིན་ན་དེ་ལུགས་ཀྱི་བསྟན་བཅོས་གསུངས་ན་དེ་ནས་ལུགས་ཀྱི་བསྟན་བཅོས་འོ་ན་ཚིག་སྙན་པོ་བརྗོད་མཁན་ལ་རྔན་པ་སྤྲད་དགོས་རེད་ཟེར་ན་ལུགས་ཀྱི་བསྟན་བཅོས་ལ་གསུང་དགོས་རྒྱུ་ཡིན་པ་ལ་གསུངས་མི་འདུག་ཟེར། མ་གསུངས་པ་ཡིན་དུས་དེ་ནས་ལུགས་ཀྱི་བསྟན་བཅོས་དེ་ཕྱོགས་རིས་ཅན་གྱི་བསྟན་བཅོས་རེད་ཤག་ཟེར། ཕྱོགས་རིས་ཅན་གྱི་བསྟན་བཅོས་ཡིན་དུས་ག་ལ་དེ་བསྟན་བཅོས་ཚད་ལྡན་ཆགས་ཀྱི་མ་རེད། ཚད་ལྡན་ཚད་ལྡན་མ་བྱས་ན་ཉན་དགོས་གལ་ཡོད་མ་རེད་ཞེས་པ་རེད། ཨ་ནི་ཇི་ལྟར་གཤེ་བ་པོ་ལ་ནི་ཆད་པ་བྱ་བར་མངོན་བརྗོད་པ་སྟེ། ཁྱེད་རང་གིས་ལབ་ཀྱི་འདུག་ཨང་ཟེར་བ་རེད། ཨ་ནི་ཚིག་ངན་པ་བརྗོད་མཁན་གྱི་གང་ཟག་དེ་ལ་ཆད་པ་བཏང་དགོས་རེད་ཟེར་ནས་ལུགས་ཀྱི་བསྟན་བཅོས་ནང་ལ་གསུངས་བཞག་འདུག་ཟེར་ལབ་ཀྱི་འདུག་ཟེར་བ་རེད། དེ་འདྲ་ཡིན་ན་དེ་བཞིན་སྙན་པར་སྨྲ་པོ་ལ་མཆོད་པར་བྱ་བ་ཅིས་མི་འགྱུར་ཏེ། དེ་འདྲ་ཡིན་ན་དེ་ནི་ཚིག་སྙན་པོ་བརྗོད་མཁན་དེ་ཚོ་ལ་ཡང་རྔན་པ་སྤྲད་དགོས་རེད་ཟེར་ན་ལུགས་ཀྱི་བསྟན་བཅོས་ནང་དུ་གསུང་དགོས་རྒྱུ་ཡིན་པ་ལ་གསུངས་མི་འདུག་ཟེར་བ་རེད། མ་གསུངས་པ་ཡིན་དུས་ད་ལུགས་ཀྱི་བསྟན་བཅོས་དེ་ཕྱོགས་རིས་ཅན་གྱི་བསྟན་བཅོས་རེད་ཤག་ཕྱོགས་རིས་ཅན་གྱི་བསྟན་བཅོས་ཡིན་དུས་བསྟན་བཅོས་ཚད་ལྡན་མ་རེད། བསྟན་བཅོས་ཚད་ལྡན་མེད་དུས་ལུགས་ཀྱི་བསྟན་བཅོས་ལ་གསུངས་ཤག་ཟེར་ཉན་ག་རེ་བྱས་ནས་དགོས་ཉན་དགོས་ཀྱི་མ་རེད་ཞེས་པ་རེད། འོ་འདི་བཤད་སོང་ར་དེ་རེད། དེ་ནས་ད། ཡང་ཁོ་གིས་ཡང་ཁོས་གཅིག་ལབ་ཁོས་གཅིག་འདི་ཁོས་གཅིག་ལབ་ཁོས་ལབ་དགོས་རེད། དེ་ནས་ད་ཚིག་ངན་བརྗོད་མཁན་དེ་སྡུག་ཅག་ཞེ་པོ་རེད་ཟེར་བ་རེད། ཚིག་ངན་བརྗོད་མཁན་ལ་ལོས་ཁོང་ཁྲོ་ཟ། ངའི་གི་སྐྱོན་ཐམས་ཅད་མི་གཞན་དག་ལ་ཁྱབ་བསྒྲགས་བྱེད་ཀྱི་འདུག་ཟེར་བ་རེད། ཡང་ཁོས་རྒྱུ་མཚན་གཅིག་ཁྱེར་བ་རེད། ཁོང་ཁྲོ་ཟ་དགོས་རྒྱུ་མཚན་གཅིག་ད་ཚིག་ངན་པ་བརྗོད་མཁན་དེ་ལ་ཁོང་ཁྲོ་ལོས་ཟ། ངའི་སྐྱོན་ཐམས་ཅད་གཞན་དག་ལ་ཁྱབ་བསྒྲགས་བྱེད་ཀྱི་འདུག་ཟེར་བྱུང་ན་ཟེར་བ་རེད། དེ་ཡང་དེ་ནི་དེ་ཡང་ཁོང་ཁྲོ་ཟ་བའི་རྒྱུ་མཚན་ཆགས་ཀྱི་མི་འདུག་ཟེར་ལན་དྲིས་པ་རེད། ད་དང་པོ་ཁོས་ཟེར་བ། ཚིག་ངན་པ་བརྗོད་མཁན་ལ་ཁོང་ཁྲོ་ལོས་ཟ། ངའི་གི་སྐྱོན་ཐམས་ཅད་གཞན་ལ་ཁྱབ་བསྒྲགས་བྱེད་ཀྱི་འདུག་ཟེར་བ་རེད། དེ་འདི་གི་ང་ཚོ་ལན་སྤྲད་དུས་འདི་ཡང་ཁོང་ཁྲོ་ཟ་དགོས་པའི་རྒྱུ་མཚན་ཆགས་ཀྱི་མི་འདུག་ཟེར་བ་རེད། ད་རང་ལ་ཡོད་པའི་སྐྱོན་མི་གཞན་དག་ཧ་གོ་མཁན་གཅིག་གིས་ཚིག་ངན་སྡུག་ཅག་ཁོས་ཀྱི་ཚིག་ངན་སྡུག་ཅག་བརྗོད་མཁན་དེ་གིས་བརྗོད་པ་ཡིན་ན་ནི། ད་རང་བརྗོད་པ་ཡིན་ན་ནི་དེ་ནི་ཁོང་ཁྲོ་ཟ་དགོས་ཡས་ཡོད་མ་རེད། ཁོ་སྐད་ཆ་བདེན་པ་བཤད་པ་རེད། རང་ལ་མེད་པའི་སྐྱོན་ཅིག་སྐྱོན་འདུག་ལབ་ན་ནི་ཁོ་རྫུན་ལབ་རེད། ཁོ་རྫུན་ལབ་ན་ཁོ་རང་སྡུག་གི་རེད་མ་གཏོགས་ཁྱོད་རང་སྡུག་ཡས་ཡོད་མ་རེད། ཁོ་རྫུན་ལབ་པའི་འབྲས་བུ་ཨ་ནི་ངན་སོང་དུ་འགྲོ་གི་རེད་ཟེར། བྱས་ཙང་ཁོང་ཁྲོ་ཟ་དགོས་ཀྱི་ཡོད་མ་རེད་ཞེས་པ་རེད། ད་ཁྱོད་ཀྱིས་སྨད་བྱ་མ་སྨྲས་ཀྱང་། གལ་ཏེ་གཞན་གྱིས་བཤད་ན་ནི། སྨྲ་པོ་ལ་ཁྲོ་མི་རིགས་ན། ཡང་དག་མིན་ལ་ཡང་དག་མིན་སྨྲ་ལ་ཅི་སྨོད་ཅེས་པ་སྟེ་ཟེར། ཁྱོད་ཀྱིས་སྨད་བྱ་ཟེར་ན་ཁྱོད་རང་གི། ཁྱོད་ཀྱིས་སྨད་བྱ་ཟེར་ན་ཁྱོད་རང་གི་སྐྱོན་རེད། ཁྱོད་ཞ་ར་ཡིན་པའི་སྐྱོན། ཁྱོད་རྐང་མགྱོགས་ཡིན་པའི་སྐྱོན། ཁྱོད་རྒྱགས་པ་ཡིན་པའི་སྐྱོན། ཁྱོད་སྐམ་པོ་ཡིན་པའི་སྐྱོན་དེ་ཚོ་ཟེར་བ་རེད། མ་སྨྲས་ཀྱང་ཟེར་ན་ཚིག་ངན་སྡུག་ཅག་ལབ་མཁན་ཁོས་མ་ལབ་པའི་སྔོན་དུ། གཞན་གྱིས་བཤད་ན་ནི་མི་གཞན་དག་ཚང་མས་ཧ་གོ་གི་ཡོད་པ་ཅིག་ཁོས་བརྗོད་སོང་བ་ཡིན་ན། སྨྲ་བ་པོ་ལ་ཁྲོ་མི་རིགས་ཟེར་ན། ཚིག་ངན་བརྗོད་མཁན་དེ་ལ་ཁོང་ཁྲོ་ཟ་དགོས་ཡོད་མ་རེད། ཁོ་ཁྱོད་རང་ལ་སྐྱོན་ཡོད་པ་དེ་མི་གཞན་དག་ཧ་གོ་རེད། ཧ་གོ་བ་ནང་བཞིན་སྐད་ཆ་བདེན་པ་བཤད་པ་རེད། དེ་ག་རེ་བྱས་ནས་ཁོང་ཁྲོ་ཟ་གི་ཡོད་ཟེར་བ་རེད། ད་ཁྱོད་ཀྱིས་སྨད་བྱ་ཟེར་ན་ཁྱོད་རང་གི་སྐྱོན་རེད་བ། ཁྱོད་ཀྱིས་སྨད་བྱ་ཁྱོད་རང་གི་སྐྱོན། ཁྱོད་ངོ་མ་ཞ་ར་ཡིན་པ། ཁྱོད་ངོ་མ་རྐང་མགྱོགས་ཡིན་པ། ཁྱོད་ངོ་མ་རྒྱགས་པ་ཡིན་པ་ལ་སོགས་པའི་སྐྱོན་དེ་ཚོ་ཟེར་བ་རེད། མ་སྨྲས་ཀྱང་སྟེ། ཚིག་ངན་བརྗོད་མཁན་ཁོས་མ་ལབ་པའི་སྔོན་དུ་གལ་ཏེ་གཞན་གྱིས་ཤེས་ན། གལ་སྲིད་མི་གཞན་གྱིས་སྐྱོན་དེ་ཚོ་ཚང་མ་ཧ་གོ་བ་གཅིག་ཨ་ནི་ཁོས་བརྗོད་པ་ཡིན་ན། སྨྲ་པོ་ལ་ཁྲོ་མི་རིགས་ན། དེ་ནི་དེ་འདྲའི་ཚིག་ངན་བརྗོད་མཁན་ལ་ཁོང་ཁྲོ་ཟ་མི་རིགས་པ་རེད། ཁོས་བདེན་པ་བརྗོད་པ་རེད། བདེན་པ་བརྗོད་པ་རེད་ཟེར་བ་རེད། ག་རེ་བྱས་ནས་ཁོང་ཁྲོ་ཟ་མི་རིགས་པ་རེད་ཟེར་བ་རེད། ཨ་ནི་ཁྱབ་བསྒྲགས་བཏང་ན་ཧ་ལས་ག་རེ་ཡོད་རེད་ཟེར། དེ་ནས་ཁྱེད་རང་ལ་ནི་སྐྱོན་དེ་ཡོད་རེད། མི་གཞན་དག་ན་ཧ་གོ་གི་ཡོད་རེད། ཨ་ནི་ཁོས་གི་ཁྱེད་རང་ལ་ཡོད་པ་ནང་བཞིན་ཁྱོད་རྐང་མགྱོགས་ལག་མགྱོགས་ལབ་པ་རེད། དེ་ག་འདྲ་ཁོང་ཁྲོ་ཟ་དགོས་ཡོད་རེད་ཟེར་བ་རེད། ཡང་དག་མིན་སྨྲ་ལ་ཅི་སྨོས་ཏེ། གལ་སྲིད་ངོ་མ་ཁྱེད་རང་རྐང་མགྱོགས་མ་ཡིན་པ་ལ་ཁྱོད་རྐང་མགྱོགས་ཟེར་ནས་ཁོས་རྫུན་ལབ། ཁྱོད་ཞ་ར་མིན་པ་ལ་ཁྱོད་ཞ་ར་ཟེར་ངོ་མ་ཨ་ནི་རྫུན་ལབ་ན། ཡང་བསྐྱར་ཁྱོད་ཁོང་ཁྲོ་ཟ་དགོས་ཡོད་མ་རེད། དེ་ཁོས་རྫུན་ལབ་པ་རེད། རྫུན་ལབ་པ་ལ་ག་རེ་བྱས་ནས་ཁོང་ཁྲོ་ཟ་དགོས་རེད། ཁྱོད་རང་ལ་གནོད་གི་མ་རེད། ཁོ་རང་ལ་གནོད་གི་རེད། ཨ་ནི་ཁོང་ཁྲོ་ཟ་དགོས་ཡོད་མ་རེད་ཟེར་བ་རེད། འདི་བཤད་པ་རེད། ད་དེ་ནས་འདི་འོག་ལ་མ་འདི་འོག་ལ་ག་རེ་འདི་འོག་དེ་ག་རེ་བཤད་དགོས་རེད་ཟེར་འདི་རེད་ཡང་། ཡང་ཁོའི་རྒྱུ་མཚན་གཅིག་ཁོང་ཁྲོ་ཟ་དགོས་རྒྱུ་མཚན་གཅིག་དེ་ནས་ད་ཚིག་ངན། ཚིག་ངན་དེ་མི་སྡུག་ཅག་དེ་ཚོ་མི་སྡུག་ཅག་དེ་ཚོའི་རྩ་ནས་ཨ་ནི་མི་སྡུག་ཅག་དེ་ཚོ་གིས་ང་ལ་ཚིག་ངན་པ་ལབ་སོང་ན་དེ་ནི་ཁོང་ཁྲོ་མ་ཟ་རང་ཟ་རེད་ཟེར་བྱུང་ན་ཟེར་བ་རེད། ཁོས་ཟེར་འདུག་བ། ཡང་དེ་ནི་ད་མི་སྡུག་ཅག་དེ་ཚོས་རང་ལ་ཚིག་ངན་པ་ལབ་སོང་ན། ཚིག་ངན་པ་ལབ་ངའི་ཨམ་ཅོག་ལ་གོ་སོང་ན་ཁོང་ཁྲོ་མ་ཟ་ན་ག་འདྲ་བསྡད་དགོས་རེད། ཁོང་ཁྲོ་མ་ཟ་རང་ཟ་རེད་ཟེར་བྱུང་ན་ཟེར་བ་རེད། ད་དེ་མི་སྡུག་ཅག་དེ་ཚོའི་གི་ཚིག་ངན་པ་ཙམ་གྱིས་ཁྱོད་ཁོང་ཁྲོ་ཟ་རུང་མ་རེད། འདི་ག་རེ་རེད་ཟེར་ན། ཁོང་ཚོ་མི་སྡུག་ཅག་ཡིན་དུས་ག་ལ་ཁྱོད་རྡུང་བ་རྡུང་སྲིད་ཀྱི་རེད། བསད་སྲིད་ཀྱི་རེད། དེ་འདྲས་མ་བྱས་པའི་ཚིག་ངན་ཙམ་བརྗོད་པ་ཡིན་དུས་ཁྱོད་རང་དགའ་དགོས་རེད་མ་གཏོགས་སྡུག་དགོས་མ་རེད་ཟེར་བ་དེ་ནི། ད་དེ་མི་སྡུག་ཅག་དེ་མི་སྡུག་ཅག་རེད། མི་སྡུག་ཅག་ལ་བལྟས་གལ་ཡོད་མ་རེད་ཟེར་བ། བྱས་ཙང་དེ་ཁོ་གིས་ཟེར་འདུག་མི་སྡུག་ཅག་དེ་ཚོ་གིས་ང་ལ་དེ་ནས་ཚིག་ངན་བརྗོད་སོང་ན་ང་ཁོང་ཁྲོ་མ་ཟ་ན་ག་རེ་བྱེད་དགོས། ལོས་ཟ་ཟེར་བྱུང་ན་ཟེར་བ་རེད། ང་ཚོ་ཕར་ལན་འབྲི་དགོས་རེད། མི་སྡུག་ཅག་ལ་ཆ་མི་སྡུག་ཅག་ལ་ལག་པ་འཇུ་ཡོད་མ་རེད་ད་ཟེར་དགོས་རེད། དེ་ནས་མི་སྡུག་ཅག་ལག་པ་འཇུ་ཡོད་མ་རེད། ཁོང་ཚོ་གིས་བསད་སྲིད་ཀྱི་རེད། གཏུབ་སྲིད་ཀྱི་རེད། དེ་འདྲས་མ་བྱས་ནས་ཁྱོད་རང་ལ་ཚིག་ངན་ཙམ་བརྗོད་པ་ཡིན་དུས་ཁྱོད་དགའ་དགོས་རེད་མ་གཏོགས་སྡུག་དགོས་ཡ་ཁྱོན་ནས་ཡོད་མ་རེད་ཟེར་ཤེས་དགོས། དེ་ནི་མི་སྙན་དམན་ལས་མི་སྙན་ཞེས་བྱ་བ། ངེས་པར་འབྱུང་བ་ཡོད་མིན་ཏེ། དེ་ཕྱིར་རྨད་བྱུང་མི་སྙན་པ། ཡན་གར་ཉུང་ཟད་ལྟ་བུར་སྣང་ཞེས་པ་སྟེ། ད་དམན་ལས་མི་སྙན་ཞེས་བྱ་བ། ངེས་པར་འབྱུང་བ་མ་ཡིན་ཏེ་སྟེ་བསྡོམས་ནས། ད་མི་སྡུག་ཅག་ཟེར་མཁན་དེ། དེ་ནི་ག་དུས་ཡིན་ན་ཡང་སྡིག་པ་སྣ་ཚོགས་བསགས་མཁན། གཞན་ལ་དཀའ་ངལ་བྱུང་སོང་ན་དགའ་བོ་ཡོད་མཁན། དེ་ཚོ་རེད། དེ་ཚོ་གིས་དེ་ནི་མི་གཞན་དག་ལ་ཚིག་ངན་པ་ཙམ་གྱིས་དེ་བརྗོད་ནས་བསྡད་ཀྱི་ཡོད་མ་རེད། མཚམས་མཚམས་ལ་ཁོང་ཁྲོ་ཟ་ནས་རྡུང་། མཚམས་མཚམས་ལ་ཁོང་ཁྲོ་ཟ་ནས་བསད། དེ་འདྲ་བྱེད་ཀྱི་ཡོད་རེད་ཟེར། དེ་འདྲ་བྱེད་ཀྱི་ཡོད་རེད་ཟེར། དེ་འདྲ་བྱེད་པ་ཡིན་དུས། དེ་ཕྱིར་རྨད་བྱུང་མི་སྙན་པ། ཡན་གར་ཉུང་ཟད་ལྟ་བུར་སྣང་སྟེ། ད་རེས་ཁྱེད་རང་ལ་མི་སྡུག་ཅག་དེ་གིས་ཚིག་ངན་པ་ཙམ་ལབ་པ་རེད། དེ་ཚིག་ངན་པ་ལབ་ཚར་ལབ་པ་དེ་དེ་ནི་དེ་ཁོས་ལས་ཀ་ནང་ནས་ལས་ཀ་ཆུང་ཆུང་ཅིག་བྱས་པ་རེད་ཟེར། ཁོས་ལས་ཀ་སྡུག་ཅག་མང་པོ་བྱེད་ཀྱི་ཡོད་པ་ནང་ནས་ཆུང་ཆུང་ཅིག་ཁྱེད་རང་ལ་བྱས་པ་རེད། ཆུང་ཆུང་བྱས་པ་དེ་ནི་དགའ་བ་སྒོམ་དགོས་རེད་མ་གཏོགས་ག་རེ་བྱས་ནས་ཁོང་ཁྲོ་ཟ་དགོས་རེད་ཟེར། ད་ཁོ་གི་དངོས་གནས་བྱས་ན་སྡུག་རུས་མི་ཚད་བྱེད་སྲིད་པ་རེད། བསད་སྲིད་པ་རེད། རྡུང་སྲིད་པ་རེད་དེ། ད་རེས་དེ་འདྲའི་མ་བྱེད་རྒྱུ་ང་ལ་ཚིག་ངན་ཙམ་ལབ་སོང་ཟེར་ནས་དགའ་དགོས་རེད་མ་གཏོགས་ཨ་ནི་ཁོང་ཁྲོ་ཟ་རིགས་ཀྱི་མ་རེད་ཟེར་བ་རེད།